ལགས་སོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ། དེ་ནས་ད་དེ་རིང་ཡིན་ན་ང་ཚོས་མུ་མཐུད་ནས་དེ་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་གླེང་སྟེགས་ཀྱི་ཐོག་གི་མུ་འབྲེལ་གྱི་འཆད་ཁྲིད། དམ་ཆོས་རིན་པོ་ཆེ་སྟེགས་བུའི་མདོ་གི་སྐོར་དུ་ཞུ་གི་ཡིན། ད་དམ་ཆོས་རིན་པོ་ཆེ་སྟེགས་བུའི་མདོ་ཟེར་བ་འདི་སློབ་དཔོན་ཆེན་པོ་ཧུའེ་ནན་གྱིས་དེ་ནས་བརྩམས་པའི་དམ་ཆོས་རིན་པོ་ཆེ་སྟེགས་བུའི་མདོ་ཞེས་པ་འདི་རེད་ལ། འདི་ལ་ཁྱོན་བསྡོམས་ལེའུ་10་ཐམ་པ་ཡོད་རེད། ད་དེ་གི་ད་ལྟ་བར་དུ་ཕལ་ཆེར་ལེ་ཚན་11་ཡར་མར་ཞིག་ད་ཞུས་ཟིན་པ་ཡིན་ཙང་། དེ་དག་དང་འབྲེལ་བའི་ནང་དོན་དེ་ཚོ་གལ་ཏེ་གསན་ཡོད་ན། དེ་ནས་འདིར་ནང་དོན་དེ་ཚོ་སྟབས་བདེ་པོ་ཡོང་གི་རེད། དེ་འདྲ་རེད། ད་ག་འདྲ་ཡིན་མིན་ལ་མ་ལྟོས་པར་དེ་རིང་ང་ཚོ་གི་འཆད་ཁྲིད་ཀྱི་གནས་རུང་དེ་ག་འདྲ་རེད་ཟེར་ན། ད་སྔར་གྱི་ནང་དོན་དེ་འཕྲོ་མཐུད་ནས་མར་འགྲོ་ཡ་དེ་འདྲ་རེད། དེ་འདྲ་ཡིན་དུས། གལ་ཏེ་གཞན་གྱི་སྐྱོན་མཐོང་ན་རང་གི་སྐྱོན་དེ་ནོར་བ་ཡིན། གལ་ཏེ་གཞན་གྱི་སྐྱོན་མཐོང་ན་རང་གི་སྐྱོན་དེ་ནོར་བ་ཡིན། ད་སྔ་མོ་ང་ཐའེ་ཝན་ལ་འགྲོ་དུས་2019་གི་ལོ་སྐྱབས་རྗེ་མགར་ཆེན་རིན་པོ་ཆེ་གི་སྐུ་མདུན་ལ་དེབ་དེ་ཡར་ཕུལ་དེ་འདྲ་བྱས་ནས་རིན་པོ་ཆེ་གི་སྒེར་དེ་གི་ཡར་གནང་ནས་ཞུ་གཟིགས་གནང་ཡོད་ས་རེད། དེ་ནས་ཁོང་གིས་ཚིགས་བཅད་འདི་ཡང་དང་བསྐྱར་དུ་སྐྱོར་ནས་འདིའི་སྟེང་ལ་བཀའ་སློབ་གནང་བཞག་པ་དེ་འདྲ་ཡོད་རེད། རྗེས་མ་རྒྱ་དེ་ཚོ་རྒྱ་ཡིག་ལ་ཕར་བསྒྱུར་བཞག་པ་དེ་འདྲ་ཡང་འདུག་ཁོང་གི་སློབ་མ། ཁོང་གིས་འདི་དཔེ་གནད་འགག་ཆེན་པོ་རེད་ཨ་གསུང་གི་འདུག་ད་ནམ་རྒྱུན་གྱི་ཅིག་གི་སྤྱིར་བཏང་གི་ཆོས་པ་ཡང་དག་པ་དེ་ཚོ་གི་རྒྱུན་གྱི་ཉིན་རེ་གི་ཉམས་ལེན་གྱི་ནང་ལ་དེ་འདི་འདྲའི་གི་ཅིག་གཞན་གྱི་སྐྱོན་ལ་མི་ལྟ་སོ་སོའི་སྐྱོན་ལ་ལྟ་བ། ད་བཀའ་གདམས་གོང་མ་རྣམས་ཀྱི་གསུང་སྒྲོས་ཀྱི་ནང་ན་དེ། ཀུན་ལ་ལེ་ལན་ཐམས་ཅད་རང་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ་ཟེར་བ་དེ་འདྲ་ཞིག་ཡོད་རེད་བ། ད་དེ་འདྲ་བོ་ཡིན་ས་རེད། དེ་འདྲ་ཡིན་དུས་འདིའི་ནང་ན། གལ་ཏེ་གཞན་གྱི་སྐྱོན་མཐོང་ན་རང་གི་སྐྱོན་དེ་ནོར་བ་ཡིན། གལ་ཏེ་ཁྱོད་རང་གི་གཞན་ཐོག་ནས་སྐྱོན་ཞིག་འདྲ་མི་འདྲ་མཐོང་བསྡད་ན་དེ་གཞན་ཐོག་གི་སྐྱོན་མ་རེད། རང་ཐོག་གི་སྐྱོན་རེད། དེ་འདྲ་ཡིན་དུས་གི་རང་གིས་ད། དཔེར་ན་ཡུལ་ཡང་དག་པ་ཡིན་ན་ཡང་ཡུལ་ཅན་གྱི་བློ་སྐྱོན། ང་ཚོ་གི་མི་མང་པོ་ཞིག་གིས་ནམ་རྒྱུན་མི་གཞན་ལ་ཕར་མཛུབ་མོ་བཙུགས་དུས། དང་པོ་ནས་ཅིག་ཡིན་ཆག་ཆག་བྱས་ནས་སོ་སོ་གི་མཐོང་སྣང་དེ་ཨང་དང་པོ་བཞག་ནས་བསམ་བློ་བཏང་བཞག་དུས། དངོས་ཡོད་གནས་ཚུལ་ག་འདྲ་ཡིན་མིན་ལ་མ་ལྟོས་པར་ལམ་སང་དེ། ད་དགག་པ་རྒྱབ་ཡ་དང་སྐྱོན་བརྗོད་བྱེད་ཡ་དང་། སྐུར་འདེབས་བྱེད་ཡ་དང་དེ་ཚོའི་འགོ་བཙུགས་བཞག་གི་ཡོད་རེད། དཔེར་ན་ང་ཚོ་དེ་རིང་དྲ་ཐོག་ཅིག་ལ་ཅིག་གི་ངོ་དེབ་ཅིག་གི་ཐོག་ལ་རྒྱུ་མཚན་དང་རྒྱབ་ལྗོངས་གཞན་པ་ཡོད་པ་ཞིག་གི་ཐོག་ནས་ག་དེ་ཅིག་མཐོང་སྣང་ལ་ཡང་དེ་ཚོ་ཚོར་བ་སྤྲད་སྟངས་ཁ་ཁ་ཡོད་རྒྱུ་གི་པར་ཅིག་དང་དེ་འདྲའི་རི་མོ་ཅིག་ཡོད་པ་ཡིན་ན་ཡང་མི་དེ་ཚོ་གི་དེའི་རྒྱབ་ལྗོངས་ག་རེ་ཡིན་པ་ཡོང་སྟངས་ག་རེ་ཡིན་པ་དེ་ཚོ་ལ་ཁྱོན་ནས་བསམ་བློ་མི་བཏང་། དེ་བཞིན་དུ་ནི་དཔེར་ན་དེང་སང་དྲ་ཐོག་ནས་བཅད་གཏུབ་བྱས་ནས་མི་མང་པོ་གི་སྐད་ཆ་ཕར་ཚུར་འགྲོ་གི་འདུག་བ། དེ་འདྲ་བོ་ཡིན་ན་ཡང་ད་གཙོ་བོ་དེ་རྒྱབ་ལྗོངས་ཀྱི་དེ་དངོས་ཡོད་ཀྱི་མགོ་མཇུག་དེ་ལ་བསམ་བློ་མི་བཏང་བར། ཐད་སོ་ཐད་སོ་ནས་སོ་སོ་གི་གང་མཐོང་སྣང་དེ་ཙམ་ཞིག་ལ་དེ་ནས་ད་སོ་སོ་གི་ཡིད་ཆེས་ཆེ་དྲགས་དང་ཆེ་ཐག་ཆོད་ནས་ཟེར་ན་འདྲ། དེ་འདྲ་བྱས་ནས་དེ་ནི་མི་གཞན་ལ་སྐྱོན་བརྗོད་བྱེད་ཡ་དེ་ང་ཚོ་ཡོང་གི་ཡོད་རེད། སྐྱོན་བརྗོད་བྱེད་པ་གཅིག་པུ་མ་རེད། སོ་སོའི་སེམས་ལ་ཅིག་རྒྱུ་མཚན་མེད་བཞིན་དུ་ཡང་དེ་དགོས་མེད་ཀྱི་དགའ་སྐྱོ་ཆགས་སྡང་གི་ཚོར་བ་དེ་ཤུགས་ཆེན་པོ་ཡོང་གི་ཡོད། འོ་དེ་འདྲ་རེད། དེ་འདྲ་ཡིན་དུས་སྤྱིར་བཏང་གི་འདི་ཚིགས་བཅད་དེ་དངོས་གནས་གལ་ཆེན་པོ་རེད་འདུག་ད། བོད་པ་གི་གསུང་རབ་རྒྱ་མཚོ་ལྟ་བུ་དེ་ཚོ་ནང་ལ་ད་འདི་འདྲ་ཡོད་པ་རེད་མ་གཏོགས་རྒྱ་དེ་ཚོ་གིས་བྲིས་པའི་ནང་ལ་ཡང་འདི་འདྲ་ཡོད་ས་རེད་བ་བསམ་ཡ་འདྲ་བོ་དེ་ཕྱོགས་གཅིག་ནས་ང་ཚོ་དེ་འདྲ་བསམ་གི་ཡོད་རེད། ཕྱོགས་གཅིག་ནས་ཡོད་ད་ཡོད། དཔེར་ན། སྐྱབས་མགོན་རྒྱལ་བ་རིན་པོ་ཆེ་གིས་ཡང་གསུངས་རེད། རྒྱ་ཡུལ་ལ་ནང་པ་སངས་རྒྱས་པའི་ཆོས་དར་བ་དེ་གི་ལོ་རྒྱུས་དེ་བོད་པ་ལས་རིང་བ་ཡིན་ཙང་། ད་དེ་ལྟ་བུའི་དཔེར་ན་བསླབ་པ་རྒན་གཞོན་གཅིག་གི་བསམ་བློ་བཏང་བ་ཡིན་ན་རྒྱ་རྒྱུད་ཀྱི་ནང་པ་དེ་བསླབ་པ་རྒན་པ་དང་བོད་བརྒྱུད་དེ་གཞོན་པ་ལྟ་བུ་རེད་གསུང་གི་ཡོད་རེད། ཡིན་ན་ཡང་གཞོན་པ་དེ་ལ་ཡང་ཅིག་གཞོན་པ་གི་སྤོབས་པ་ཅིག་ཡོད་པ་ཡིན་ཙང་སྤོབས་པ་ཡིན་ནའང་ཅིག་མདོ་སྔགས་རིག་གནས་དང་བཅས་པ་ཟེར་ན་འདྲ། མདོ་སྔགས་གཉིས་ཀྱིས་བསྡུས་པའི་བཤད་སྒྲུབ་ཟུང་འཇུག་གི་ལམ་དེ་ད་དངོས་གནས་གི་ཅིག་རྒྱ་བརྒྱུད་ནང་བསྟན་ལས་ཀྱང་ཚགས་ཚུད་པ་དང་ཡག་པོ་དེ་འདྲ་ཡོད་རེད་གསུངས་ནས་ང་ཚོ་ཚང་མས་གསུང་གི་ཡོད་རེད། ད་དེ་ཡིན་ཡང་ཡིན་ས་རེད། ཡིན་ཆོག་གི་རེད། ཡིན་ན་ཡང་དེ་དང་མཉམ་དུ་རྒྱ་བརྒྱུད་ནང་པ་གི་ནང་ལ་ཧ་ཅང་བསམ་གྱིས་མི་ཁྱབ་པའི་དམ་ཆོས་དང་སྐྱེས་བུ་དམ་པ་ཚད་ལྡན་དེ་འདྲ་ཡོད་པ་དེ་ངེས་པར་དུ་ཁས་ལེན་དགོས་ཀྱི་ཡོད་ས་རེད། ངོས་འཛིན་ཟིན་དགོས་ཀྱི་ཡོད་ས་རེད། དེ་འདྲ་རེད། ད་བསྟན་པ་སྔ་དར་གྱི་དུས་སུ་དེ་ནས་བསྒྱུར་བཞག་པ་དེ་ རྒྱ་ནག་ནས་ཡར་བསྒྱུར་བཞག་པའི་མདོ་དང་མདོ་འགྲེལ་མང་པོ། ད་ལྟ་ང་ཚོ་གི་བཀའ་འགྱུར་བསྟན་འགྱུར་གྱི་ནང་ལ་ཡང་རྒྱ་ནག་རང་གི་མཁས་པས་བརྩམས་པའི་དམ་ཆོས་ཡང་བཞུགས་ཡོད་རེད། རྗེ་བདག་ཉིད་ཆེན་པོ་ལ་སོགས་པ་དྲངས་བཞག་པའི་གི་དེ་གི་གཞུང་གི་ལུང་འདྲེན་དེ་ཚོའི་ནང་ལ་ཡང་ད་དཔེར་ན་བཙུན་པ་དབེན་ཚགས་ལྟ་བུ་དང་ད་འདི་སུ་རིགས་དང་མང་པོ་ཡོང་གི་ཡོད་རེད། ད་དབེན་ཚགས་དེ་ན་ཁོ་ད་རྒྱ་ནག་གི་ཡར་དེ་ད་བསྒྱུར་བའི་སློབ་དཔོན་ཡིན་གི་ཡོད་རེད། དེང་སང་ཡིན་ན་དེ་ད་ཕལ་ཆེར་ཁྲའོ་ཞན་ཕལ་ཆེར་ས་ཆ་དེ་ལ་གཏོགས་གི་ཡོད་ས་རེད། ད་ག་འདྲ་ཡིན་མིན་ལ་མ་ལྟོས་པར་རྒྱལ་བརྒྱུད་ནང་པ་གི་བརྒྱུད་པ་དེའི་ཁོངས་སུ་བྱུང་བའི་སྐྱེས་བུ་དམ་པ་རྣམས་ཀྱི་གསུང་བསམ་གྱིས་མི་ཁྱབ་པ་ཡོད། ད་འཇར་པན་ལ་ཡང་དེ་ལྟ་བུའི་མང་པོ་རེད། འཛམ་བུ་གླིང་ལ་སྐད་གྲགས་ཆེན་པོ་ཡོད་པ་དེ་འདྲ་རེད། ཁ་རྩང་རང་ང་འདི་སེ་ནི་ནས་བླ་མ་གཅིག་དང་དངོས་སུ་མཇལ་ནས་སྐད་ཆ་བཤད་ཡིན། དེ་ཁོང་འདྲ་བོ་ཡིན་ན་ཡུ་རོབ་དང་ནུབ་ཕྱོགས་ཀྱི་ལུང་པ་ལ་ཤུགས་རྐྱེན་ཆེན་པོ་ཡོད་པ་ཟེར་ན་འདྲ། དེ་གི་དེ་དཔེ་དབྱིན་ཇི་དེ་ཚོ་ཡག་པོ་ཡོད་པ་དང་དེ་སློབ་མ་ཡང་མང་པོ་ཡོད་པ། རིག་གཞུང་དང་ཚང་མ་ལ་དཔེ་ཆ་རྒྱུས་ཡོད་མཁན་དེ་འདྲའི་ཞིག་རེད། ཁོང་གིས་ཡིན་ན་ཡང་གསུང་གི་འདུག་ད་ནུབ་ཕྱོགས་ལ་ནང་པ་སངས་རྒྱས་པའི་ཆོས་དེ་ཐོག་མར་དར་ཡག་གི་འགོ་བཙུགས་ཡ་དེ་ཟེན་རེད་གསུང་གི་འདུག་ད་ཟེན་ཟེར་ན་འདི་གི་བསམ་གཏན་གྱི་ཆོས་ལུགས་དེ་རེད། དེ་འདྲ་ཡིན་ཙང་བོད་ཀྱི་ད་ནུབ་ཕྱོགས་ལ་ཆོས་སྤེལ་མཁན་སྔ་ཤོས་དེ་གི་ཟུར་མང་དྲུང་པ་རིན་པོ་ཆེ་ནུབ་ཕྱོགས་ལ་ཕེབས་དུས་ད་བསྟན་པ་དང་པོ་བཙུགས་ཡོང་བའི་སྐབས་སུ་ཡང་དེའི་སྐབས་སུ་ཁོང་གི་གྲོགས་པོ་ཡོད་ན་མེད་ན་དེ་ཁོང་གི་གསང་ཡུམ་ཟླ་བ་ན་སྨུག་པོ་གིས་བྲིས་པའི་ད་ཅིག་ད་ལྟ་ཉེ་ཆར་བོད་ཡིག་ལ་བསྒྱུར་ཡོད་པའི་དེབ་དེའི་ནང་ལ་ཡོད་རེད་བ། འོ་དེ་ཡིན་དུས་ད་དེའི་ནང་ལ་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་ནི་ཀ་ཐེ་ཧར་གྱི་ཨ་རི་ལ་ད་དེ་འཇར་པན་གྱི་སློབ་དཔོན་ཆེན་པོ་དང་དེ་ཚོ་གི་ཟེན་གི་དེ་མང་པོ་ཡོད་པ་དང་དེ་བཞིན་དུ་ནི་དེ་ཟེན་གྱི་ཤུགས་རྐྱེན་ཡང་གང་ལ་གང་འཚམ་ཐེབས་ཡོད་ས་རེད། དེ་འདྲ་ཡིན་དུས་ཁོང་གཉིས་ཀ་ཡང་དཔེ་མི་སྲིད་པའི་ཐུགས་སྣང་མཐུན་པོ་གི་ཆོས་གྲོགས་དེ་འདྲ་ཡིན་པའི་སྐོར་མང་པོ་ཞིག་བྲིས་ཡོད་རེད་བ། འོ་དེ་འདྲ་ཡིན་དུས་གང་ལྟར་ཡང་ཟེན་ཟེར་བ་འདྲ། ཟེན་ཟེར་ན་འདྲ། ཁྲན་ཟེར་ན་འདྲ། བསམ་གཏན་ཟེར་ན་འདྲ། འདིའི་བརྒྱུད་པ་དེ་ལས་སླ་པོ་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་གི་ཡང་འདི་མཁྱེན་དགོས་པ་ཞིག་རེད། དེ་འདྲ་ཡིན་དུས་གལ་ཏེ་གཞན་གྱི་སྐྱོན་མཐོང་ན་རང་གི་སྐྱོན་དེ་ནོར་བ་ཡིན། གཞན་གྱི་སྐྱོན་གྱིས་བདག་མི་སྐྱོན། བདག་གིས་བདག་སྐྱོན་མེད་པར་བྱ། རེད། ད་དེ་སྔ་མ་ནས་བསྟན་འདུག་བ། གཞན་གྱི་སྐྱོན། ད་གཞན་ངོ་ལ་སྐྱོན་ཞིག་ཡོད་ན་མེད་ན་དེ་ང་ལ་སྐྱོན་བྱེད་གི་མ་རེད། མདོར་ན་འཇམ་མགོན་མི་ཕམ་རིན་པོ་ཆེ་ཡང་ས་འདི་མ་རབས་ཀྱིས་གང་ཡང་། རང་ཉིད་ཡ་རབས་སྤྱོད་པ་བྱ། དེ་ལྟ་ན་ནི་ཆོས་ཉིད་ཀྱིས། རང་ལ་ཕུན་སུམ་ཚོགས་པར་འགྱུར། གསུངས་བཀའ་སློབ་ཅིག་ད་བཀའ་སློབ་ཟེར་ན་འདྲ་གསུངས་ཁྱད་པར་བ་ཞིག་ཡོད་རེད། དེ་འདྲ་ཡིན་དུས་དངོས་གནས་མི་དེ་ཚོ་ནམ་རྒྱུན་ད་གཡས་གཡོན་ཚང་མ་ལ་ལྟ་ནས་ཁོ་ཡག་པོ་མི་འདུག་འདི་ཡག་པོ་མི་འདུག་ཟེར། གཡས་གཡོན་ཚང་མ་མི་ལ་ལེ་བདའ་བྱེད་པ་དང་འཁང་ར་བྱེད་པ་དེ་ག་རེ་ག་འདྲ་མང་བ་ཡིན་ན་དེ་གི་སོ་སོ་གི་དེ་ད་ཅིག་ནུས་ཤུགས་འདྲ་བོ་ཡིན་ན་མར་ཅིག་ཉམས་ནས་དེ་ནས་དེ་གི་ཅིག་སོ་སོ་གི་ད་ཅིག་བོད་པ་ཟེར་སྟངས་ཡིན་ན་ཅིག་བསོད་ནམས་ཡིན་ན་མར་ཟད་འགྲོ་ཡ་མ་གཏོགས་ཡོད་ས་མ་རེད། དེ་འདྲ་ཡིན་དུས། གཞན་ཕྱི་རོལ་གྱི་ཡུལ་དེ་ག་འདྲ་ཅིག་ཡིན་ན་ཡང་སོ་སོ་རང་ཉིད་གང་ཡིན་པ་དེ་སོ་སོ་རང་ཉིད་ཀྱི་དེ་ཅིག་སྲུང་ཐུབ་པ་དང་ཚུགས་ཐུབ་པ་དང་བརྟན་པོ་བྱས་ནས་འགྲོ་ཐུབ་པ་ཡིན་ན་དེ་ནི་དེ་ལས་ལྷག་ཅིག་ཡོད་མ། དཔེར་ན་མེ་ཏོག་པད་མ་དེ་འདམ་གྱི་ནང་ལ་སྐྱེས་ཡོད་རེད་དེ། ཡིན་ན་ཡང་འདམ་གྱིས་གོས་ཡོད་མ་རེད། ཁོ་རང་རང་ཉིད་ཀྱི་སྒང་ལ་འདམ་མེད་པ་ཡིན་ཙང་གཡས་གཡོན་ཚང་མ་འདམ་ཡིན་ན་ཡང་ཁྱོད་འདམ་ནང་ན་སྐྱེས་འདུག་ཟེར་མི་དེ་ཚོ་སྐྱོན་བརྗོད་བྱེད་མཁན་ཡོད་མ་རེད། ཁྱོད་རང་ཉིད་དེ་གི་ཡག་པོ་འདུག་གང་ལྟར། ཁྱོད་རང་ཉིད་མེ་ཏོག་ཡག་པོ་འདུག་ཟེར་ནས་དེ་ནི་མེ་ཏོག་པད་མ་རང་སྟེང་གི་ཡོན་ཏན་ལ་བལྟས་ནས་དེ་ནི་སྦྲང་བུང་བ་སྤྲིན་གྱི་ཚོགས་བཞིན་འཁོར་ཅང་པོ་དེ་ཡོང་གི་ཡོད་རེད་བ། ཧོ་དེ་འདྲ་ཡིན་དུས་ད། གཞན་གྱི་སྐྱོན་གྱིས་བདག་མི་སྐྱོན། བདག་གིས་བདག་སྐྱོན་མེད་པར་བྱ། དེའི་ཤོ་ལོ་ཀ་དེ་སྐྱབས་རྗེ་མགར་ཆེན་རིན་པོ་ཆེ་དཔེ་དེ་དུ་དམིགས་བསལ་ཐུགས་སྣང་གནང་ནས་ཁོང་གིས་འདི་འགྲེལ་བཤད་སྐྱོན་ནས་དཔེ་མི་སྲིད་པ་དེ་འདྲ་གནང་སོང་། དེ་སྐབས་ཀྱི་འགྲེལ་བཤད་སྐྱོན་གྱི་ཡོད་པའི་བརྙན་ཐུང་དེ་ཚོ་ཡང་ང་ལ་བཏང་གནང་སོང་། ཁོང་གི་ཉེ་གནས། རྗེས་ནས་ང་ཡང་སྐུ་མདུན་ཡང་བསྐྱར་བཅར་བའི་སྐབས་སུ་ཡང་འདིའི་སྐོར་ལ་བཀའ་སློབ་ཡང་གསུངས་སོང་། འདིའི་ཚིག་འདི་དཔེ་ང་ཚོ་ལ་ཕན་ཐོགས་ཆེན་པོ་ཡོད་ས་རེད་གསུང་གི་འདུག་གལ་ཏེ་གཞན་གྱི་སྐྱོན་མཐོང་ན་རང་གི་སྐྱོན་དེ་ནོར་བ་ཡིན། གཞན་གྱི་སྐྱོན་གྱིས་བདག་མི་སྐྱོན། བདག་གིས་བདག་སྐྱོན་མེད་པར་བྱ། དེ་འདི་ད་དེ་རིམ་པ་གཅིག་རེད། དེ་ནས་མར་ཡོང་དུས་ད་མཐོ་རུ་མཐོ་རུ་འགྲོ་གི་འདུག་ད་འདི་ཤེས་རབ་ཀྱི་ལེའུ་ཡིན་ཙང་ཡིན་ད་ཡིན། རང་གི་སེམས་ཀྱང་མི་དམིགས་ན། ཉོན་མོངས་བཅོམ་པའང་བསལ་བ་སྟེ། ད་འདི་བསལ་ཏེ་པ། སྔོན་འཇུག་ཡིན་པའི་གསལ་བ་དེ་ཡོད། བཅོམ་ཟེར་བ་ཞིག་ཡོད་མ་རེད་ཟེར་བ་དེ་རེད། ང་ཚོ་གཞན་སེལ་ཟེར་བ་དེ་ཅིག་བློ་ནོར་བའི་རྣམ་རྟོག་བསལ་བ་ཟེར་དེ་བསལ་དེ་རེད་བ། དེ་འདྲ་ཡིན་དུས་ཀྱི་ཉོན་མོངས་བཅོམ་པའང་སེལ་བ་རེད་དོ། ད་དེ་བསལ་བ་རེད་དེ། དེ་འདྲ་ཡིན་དུས་རང་གི་སེམས་ཀྱང་མི་དམིགས་ན། ཉོན་མོངས་བཅོམ་པའང་བསལ་བ་སྟེ་ཟེར། ད་ཀུན་མཁྱེན་རོང་ཟོམ་ཆེན་པོ་གི་གསུང་གི་ནང་ན་ཡང་ཉོན་མོངས་པ་རྫས་སུ་མེད་པའི་གནད་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཉོན་མོངས་པ་ཉོན་མོངས་པ་ཞེས་བྱ་བ་དེ་རྫས་སུ་མེད་པ་རེད། དེ་འདྲ་ཡིན་དུས་ཀྱི་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤོང་། བདག་གི་ལུས་སར་གང་དུ་འགྲོ་བར་འགྱུར། ཞེས་རྒྱལ་སྲས་ཞི་བ་ལྷས་ཀྱིས་ཡང་ཤེས་རབ་ཀྱི་མིག་གིས་བལྟས་ན་ཉོན་མོངས་ཞེས་བྱ་བ་ཅིག་བསལ་བྱ་ཡོད་མ་རེད་ད་གསུངས་ཏེ་གསུངས་རེད་བ། དེ་གཅིག་པུ་མ་རེད། ད་ང་ཚོ་ནམ་རྒྱུན་འདི་གི་འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཡང་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ནས་རྣམ་པར་གྲོལ་གསུང་གི་ཡོད། འོ་དེ་རེད། དེ་འདྲ་ཡིན་དུས་རང་གི་སེམས་ཀྱང་མི་དམིགས་ན། ཉོན་མོངས་བཅོམ་པའང་བསལ་བ་སྟེ། འཁོན་དང་བརྩེ་བར་སེམས་ཁུར་མེད་ཟེར། ད་དེ་གི་འཁོན་དང་བརྩེ་བར་སེམས་ཁུར་མེད་ཟེར་བ་དེ་གཡས་ནས་ཙན་དན་གྱི་སྡེ་དགུས་བྱུགས་པ་དང་། གཡོན་ནས་དེ་གི་སྟ་རེ་གི་དེ་གི་དེ་གཟུགས་པོ་ལ་སྟེ་གུ་སྟ་རེ་གི་དེ་འདྲའི་གི་དེ་མཚོན་ཆ་གི་བསྣུན་པ་གཉིས་ཀ་ལ་ཁྱད་པར་མེད་པ། ནམ་མཁའ་དང་ལག་མཐིལ་མཉམ་པ་ཟེར་ནས་དེ་ནི་དགྲ་བཅོམ་པ་དེ་ཚོ་གི་སྐོར་གསུངས་དེ་མདོ་ནང་དེ་འདྲ་གསུང་གི་འདུག་བ། དེ་ལྟ་བུ་ཡིན་དུས་ད་མི་དེ་བ་ཚོ་གི་འཁོན་བྱས་ནས་སོ་སོ་ལ་ཅིག་མ་དགའ་བ་དགྲར་འཛིན་ལ་སོགས་པ་བྱས་ན་དེ་ཡང་ངའི་ཡིད་ལ་བཞག་གི་མིན། བརྩེ་བ་ཟེར་བའི་དགའ་དགའ་དུང་དུང་བྱས་པ་ཡིན་ན་དེ་ཡང་མདོར་ན་འཁོན་དེ་སྡང་བ་རེད་བ། བརྩེ་དེ་ཆགས་པ་རེད་བ། ཆགས་སྡང་གི་བློ་དེ་མེད་པའི་ཐོག་ནས། འོ་དེ་ཆགས་སྡང་གི་བློ་དེ་རང་བབས་སུ་བཞག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འཁོན་དང་བརྩེ་བར་སེམས་ཁུར་མེད་ཟེར་བ་དེ་དེ་འདྲ་ཡིན་ས་རེད། ད་དེ་རྐང་གཉིས་བརྐྱངས་ཏེ་ཅི་བདེར་ཉོལ་ཟེར། ད་འདི་རྣལ་འབྱོར་བ་ཆེན་པོ་མདོར་ན་ག་རེ་ཟེར་དགོས་ར། ཅིག་རྣལ་འབྱོར་བ་ཟེར་བ་དེ་དངོས་གནས་ཅིག་བློ་ཤེས་ཀྱི་ཀུན་རྫོབ་ཀྱི་དེ་འཁྲུལ་བའི་རྫུན་ཕུག་དེ་ཕྱི་ནས་བརྡིབས་ནས། ད་ནི་བློ་བདེ་གི་དེ་གི་ནང་གི་ཉི་མ་དེ་སྙིང་ལ་ཤར་ཡོང་བའི་སྐབས་སུ་དེ་ནི་རེ་དོགས་ཀྱི་འཛིན་ཁྲིའི་གཏིང་ནས་བསལ་ཏེ་སེལ་ཏེ་ཟེར་དགོས་ར། འོ་དེ་ནི་བྱ་བྱེད་ཀྱི་སྤྲོས་པ་ཐམས་ཅད་པོ་མེད་པ་དེ་ནི་བྱ་བྲལ་གྱི་རྒྱལ་པོ་ཆགས་འགྲོ་གི་ཡོད་རེད། དེའི་སྐབས་སུ་དེ་རྐང་བ་གཉིས་ཀ་མར་བརྐྱངས་ནས་ཉི་མ་བསྡད་ནས་འདུག་འདུག་ཡ་མ་གཏོགས་ལས་ཀ་ཡོད་མ་རེད། ད་དེ་རེད། སེམས་དེ། བློ་བདེའི་མལ་ན་ལུས་སེམས་ཁོང་ལྷོད་དེ། ཤེས་པ་བག་ཡངས་བྱར་མེད་སྐྱེས་བུ་བཞིན། སྒྲིམ་ལྷོད་མེད་པར་ལུས་སེམས་གང་བདེར་ཞོག་ཟེར། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་གསུང་ནང་ན་དེ་འདྲ་ཡོད་ར། བློ་བདེའི་མལ་ན་ཟེར། བློ་བདེ་བ་གི་དེ་གི་མལ་ས་གི་ནང་ན་དེ་ནི་ལུས་སེམས་ཀྱི་ཁོང་ལྷོད་ནས་དེ་ནི་ཤེས་པ་བག་ཡངས་པ་བྱར་མེད་ཀྱི་སྐྱེས་བུ། བྱ་བ་རླབས་ཆེན་ཟིན་པའི་སྐྱེས་བུ་ཟེར་ན་འདྲ། ཡང་ན་ཕྲུ་གུ་ནང་བཞིན་ཡིན་ན་འགྲིག་ཡོད། ཕྲུ་གུ་ལ་བྱ་བ་ཅི་ཡོད་མ་རེད། སྒྲིམ་ལྷོད་མེད་པར་ལུས་སེམས་གང་བདེར་ཞོག་འོ་དེ་ལུས་སེམས་གང་བདེར་བཞག་ཡ་དེ་རེད། འོ་ད་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་རྐང་གཉིས་བརྐྱངས་ཏེ་ཅི་བདེར་ཉོལ། དེ་ནི་གཞན་དག་འདྲེན་འདོད་བརྩོན་པ་ཡིས། རང་ལ་ཐབས་ཤིག་ངེས་པར་དགོས་ཟེར། ད་འདི་སྔ་མ་ན་དེ་འདྲའི། འོ་ད་ཡང་མི་གཞན་ལ་དེ་གི་གཞན་དོན་གྱི་རྩོལ་བ་བྱེད་པ་ན་ཐབས་ལ་མཁས་པའི་བྱང་ཆུབ་སེམས་དཔའ་ཟེར་ནས་བྱང་ཆུབ་སེམས་དཔའ་དང་དེ་འདྲ་ཐབས་ཤེས་དགོས་རེད། དེ་ལྟ་བུའི་ཐབས་ཤེས་དང་ལྡན་ན་ག་རེ་བྱེད་པ་ཡིན་ན་ཡང་ད་དེ་གི་དེ་ཐེ་ཚོམ་མེད་པ་ཅིག་དགོས་རེད། ད་སྔགས་ཀྱི་སྐབས་སུ་དེ་འདྲ་ཡོད་རེད་བ། ལས་དང་པོ་པ་དགེ་སྦྱོང་གཞོན་ནུའི་སྤྱོད་པ་ལྟ་བུ་ཅིག་གཟབ་གཟབ་བྱས་ནས་ཚུལ་བཙུན་པོ་བྱས། ད་ནི་བརྟུལ་ཞུགས་ཀྱི་སྤྱོད་པ་བྱ་ཡོང་དུས་ཀྱི་སྨྱོན་པ་རེད་ཟེར། བརྟུལ་ཞུགས་ཀྱི་སྤྱོད་པ་ཟེར་བ་འདྲ་འདྲ་བྱས། སྨྱོན་པ་ནང་བཞིན། ཐ་མ་དེ་ལ་དེ་ནི་སེང་གེ་གི་རྐང་གསུམ་པ་ལྟར་དུ་ཉམ་ང་བ་མེད་པ་སེང་གེ་རྐང་གསུམ་པ་ལྟ་བུའི་སྤྱོད་པ། རྒྱལ་པོ་ས་འཛིན་གྱི་སྤྱོད་པ་ཟེར་ཡ་ར་ཅིག་དེའི་སྟེང་ལ་སླེབས་ཡོད་རེད་བ། འོ་དེ་འདྲ་ཡིན་དུས་དེ་གཞན་དང་འགྲན་འདོད་བརྩོན་པ་ཡིས། རང་ལ་ཐབས་ཤིག་ངེས་པར། དེ་ལ་ཐེ་ཚོམ་ག་མི་འགྱུར། ད་ཅིག་རེ་དོགས་ཀྱི་འཁུ་འཕྲིག་དང་ཐེ་ཚོམ་གྱི་བློ་རྒྱ་ཆེན་པོ་ཡོད་བསྡད་པ་ཡིན་ན་དེ་ནི་གཅིག་བྱས་ན་འགྲིག་གི་མི་འདུག་དཔེ་ཅན་ཡོད། ད་དཔེར་ན་ང་ཚོ་ད་ང་ཚོ་རང་གཞན་ཚང་མ་དེ་འདྲའི་ཞིག་གི་ནང་བཅངས་ཏེ་ཡོད་རེད་བ། ཐབས་ལ་མཁས་པ་ཟེར་བ་དེ་ཡོད་ན་ཨ་ནི་ཐེ་ཚོམ་མེད་པར་སྒོ་ནས་ནི་ནང་གི་གདེང་ཚོད་ཅིག་རྙེད་པའི་ཐོག་ནས། གཏད་སོ་ཅིག་ཡོད་པའི་ཐོག་ནས། ངེས་ཤེས་ཅིག་ཡོད་པའི་ཐོག་ནས། འབྲོག་པ་གི་ལབ་སྟངས་བྱས་ན། མདའ་འདིས་འཕངས་ན་མདེལ་འདི་ནས་འགྲོ་གི་རེད་བསམ་ཡ་དེ་ཧ་གོ་གི་ཡོད་དགོས་ཡོད་རེད། དེའི་ཐོག་ནས་དེ་ནི་ཡག་ཡིན་མང་པོ་ཅིག་ལ་བསམ་བློ་བཏང་ནས་སོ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 ་གི་ལྕགས་སྒྲོག་གི་བཅིངས་པ་ལྟར་དུ། གསང་བའི་ཁ་ཆུ་གི་རང་ཉིད་འཆིང་བ་ནང་བཞིན་མ་ཡིན་པར་ཅིག་ དེ་ལྟ་བུ་ཞིག་ར་སྤྲོད་ཤུགས་ནས་ཡོང་བ་ལྟ་བུ་ཞིག་དེ་ཡོད་དགོས་ཡོད་ས་རེད། དེ་འདྲ་ཡིན་དུས་ད། རང་ལ་ཐབས་མཁས་ངེས་པར་དགོས། ཡང་ཐབས་མཁས་ཟེར་འོང་དུས་ད་ང་ཚོ་གི་བསམ་བློའི་ནང་ལ་མ་ཤར་བ་དེ་འདྲ། དམིགས་བསལ་དེ་འདྲ། མི་དེ་ཚོ་གི་ཅིག་དེ་འདྲའི་གི་དེ་མང་པོ་ཅིག་དང་ལེན་ཡང་བྱེད་ཐུབ་ཡ་ལ་དཀའ་ངལ་ཡོད་པ་དེ་འདྲའི་གི་ཚད་གཞི་གཞན་པ་གི་ཐོག་ནས་དགོངས་པ་བཞེས་ཡ་དང་དེ་འདྲའི་གི་ཡོད་པ་ཡིན་ན་ནི་ཐབས་མཁས་རེད། མ་གཏོགས་འཆར་ཅན་གི་ཐབས་ལམ་ཟེར་ན་འདྲ་འགྲོ་སྟངས་བྱས་ནས་བསྡད་པ་དེ་ཐབས་མཁས་སྐད་ཆ་མ་རེད་དེ། ད་ལྟ་དེ་རེད། དེ་ལ་ཐེ་ཚོམ་སྐབས་མི་བྱེད། ད་དེ་ལ་ཐེ་ཚོམ་དགོས་མ་རེད་གསུངས་ན་འདྲ་བོ་དང་ཐེ་ཚོམ་མེད་པར་འཇུག་པའམ། ཡང་ན་དེ་ལ་དེ་ལྟ་བུ་བྱེད་ལ་དེ་རང་བཞིན་གྱིས་དེ་ལ་སོམ་ཉི་མེད་པ་དང་དཔེར་ན་རང་བཞིན་གྱིས་དེ་ལ་གདེང་ཚོད་དང་དེ་འདྲ་ཡོང་གི་རེད་གསུང་གི་མེད་འགྲོ་དེ་འདྲ་རེད། དེ་ཉིད་རང་བཞིན་མཐོང་བ་ཡིན་ཟེར་བ་ད་དེའི་སྐབས་སུ་དེ་རང་བཞིན་མཐོང་བ་རེད། ད་རང་བཞིན་མཐོང་བ་དེ་ཐབས་དང་ཤེས་རབ་ཟུང་འཇུག་གི་བདག་ཉིད་ཅན་ཞིག་ཡིན་པ་གསུང་གི་ཡོད་ས་རེད། དེ་ཉིད་རང་བཞིན་མཐོང་བ་ཡིན། ད་འདིའི་འོག་གི་ཤོ་ལོ་ཀ་གཅིག་ཡོད་རེད། འདི་ནམ་རྒྱུན་རྒྱ་དེ་ཚོ་རྟག་པར་བེད་སྤྱོད་བཏང་གི་རེད། གང་རེད་ཟེར་ན། དུས་རབས་20པའི་འགོ་ནས་ནུབ་ཕྱོགས་ཀྱི་ཡེ་ཤུ་ཆོས་ལུགས་ལ་སོགས་པ་རྒྱ་ནག་ལ་སིམ་འཛུལ་བྱེད་ཡག་འགོ་ཅིག་བཙུགས་རེད། དེའི་སྐབས་སུ་ད་སིམ་འཛུལ་བྱེད་འགོ་བཙུགས་ཚར་མ་རེད། ཤུགས་རྐྱེན་ཞེ་པོ་ཅིག་སླེབས་གྲབས་བྱས་རེད། ད་དཔེ་ཉེན་ཁ་ཆེན་པོ་སླེབས་པ་རེད། ད་ང་ཚོ་ཉེན་ཁ་ཟེར་དགོས་ཀྱི་རེད། ད་ངས་འདི་ལ་ཉེན་ཁ་ལབ་གི་ཡོད། ང་ཚོ་ནང་པ་ངོས་ནས་ཉེན་ཁ་རེད། ནང་པའི་ཆོས་ལུགས་ཀྱི་ཤ་ཞེན་དང་རྒྱལ་བ་བསྟན་པ་རིན་པོ་ཆེའི་རྗེས་སུ་སློབ་པ་དང་གཅིག་ཏུ་བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའང་ཁྱབ་ཅིང་མཉམ་པར་གྱུར་པའི་ཕྱོགས་དེར་ནི་སྙིང་རྗེ་ཆེན་པོས་ཡིད་རབ་རྟག་བསྐྱེད་ནས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་ཟེར་མཁན་ཅིག་ཡིན་ན་ཉེན་ཁ་རེད། ཁ་ཅིག་དེང་སང་ཁ་ནས་དེ་རྐྱང་རྐྱང་སྐྱོར་ནས་ཁོག་ནས་ནི་ཨོ་ད་ཚང་མ་གཅིག་པ་རེད་ཟེར་ནས་དོན་དམ་པའི་རྒྱལ་བསྟན་ལ་འཛིན་པའི་ངོས་འཛིན་དང་ཤ་ཞེན་དེ་མེད་པ་བྱས་ནས། དེ་ནས་ཅིག་རྒྱལ་སྤྱིའི་རིང་ལུགས་པ་ཡིན་མདོག་མདོག་གཅིག་པ་རེད་ཟེར་ནས་དེ་འདྲ་ཡོད་རེད། དེ་གཅིག་པ་མ་རེད། རང་ཉིད་ནང་པ་ཞིག་ཡིན་པའི་ངོས་ནས་གཅིག་པ། ཁོང་ཚོའི་ངོས་ནས་གཅིག་པ་ཡིན་མ་རེད། ང་ཚོའི་ངོས་ནས་གཅིག་པ་ཆགས་མ་རེད། བདེན་བཞིའི་ཤེར་ཕུང་གི་ལམ་དང་ནི་ད་ཅིག་འདི་ཚོ་ལ་ཡིད་ཆེས་གཏིང་ཚུགས་པ་རྙེད་མཁན་ཅིག་ཡིན་ན་དེ་བས་ཀྱང་གཅིག་པ་ཆགས་ཀྱི་མ་རེད། ཁྱད་པར་འཕགས་བསྟོད་དང་ལྷ་ལས་ཕུར་སྒྲོན་གྱི་ནང་ལ་གསུངས་པ་ལྟར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུན་མོང་མ་ཡིན་པ་འབའ་ཞིག་རེད་བ། འོ་དེ་འདྲ་ཡིན་དུས་དེ་ཐུན་མོང་མ་ཡིན་པ་ཐུན་མོང་མ་ཡིན་པ་རེད། ཡ་ད་ག་རེ་ཡིན་ན་མ་ཡིན་ན་ཟེར་དགོས་རོ། དེ་འདྲ་ཡིན་དུས་གི་དུས་རབས་20པའི་འགོ་སྟོད་ལ་དེའི་སྐབས་སུ་དེ་ཁོང་ཚོ་གི་ད་སྤྱི་ཚོགས་ཀྱི་ནང་ལ་མར་ཞུགས་ནས་སྤྱི་ཚོགས་ཞབས་ཞུ་དང་སྤྱི་ཚོགས་ཀྱི་ནང་ལ་སྨན་ཞབས་བྱེད་ཡ། དེའི་སྐབས་སུ་དམག་འཁྲུག་ཡང་ཉལ་ཐའི་དམག་འཁྲུག་རི་འགོག་དམག་འཁྲུག་ཡང་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཅིག་སློབ་གྲྭ་དེ་འདྲ་ཡང་བཙུགས་དགོས་ཀྱི་ཡོད་རེད། སློབ་སྦྱོང་མེད་ན་ཡང་འགྲིག་གི་ཡོད་མ་རེད། དེ་ནས་ཡེ་ཤུ་པ་དེ་ཚོ་གི་དེང་སང་ཧི་མ་ལ་ཡའི་རི་སྐོར་ནང་བཞིན་སྐབས་དེར་རྒྱ་ནག་དེ་དཔེ་རྗེས་ལུས་ཡིན་དུས་གི་ད་ཨུ་ཚུགས་བརྒྱབ་ནས་དེ་ནས་སློབ་གྲྭ་གི་ནང་ལ་མ་རྩ་བཙུགས་ཡ་ཟེར་དགོས་རེད་བ། ད་ཧྲང་ཧའེ་དང་དེ་ཚོ་ལ་མང་པོ་བྱས་ཚར་རེད། མ་རྩ་བཙུགས་ཟེར་དགོས་རེད་བ། ད་དང་པོ་སློབ་འབྲིང་རེ་བཙུགས། དེའི་ནང་ནས་ཡོང་མཁན་ཚང་མ་དེ་ཁོང་ཚོ་གི་ཡེ་ཤུ་ཆོས་པ་བཟོ། དེ་འདྲས་བྱས། དེ་ནས་དེའི་ནང་ནས་ད་སྐབས་དེར་རྒྱ་ནག་ལ་ཤེས་ཡོན་པ་དཔེ་ཉུང་ཉུང་རེད། ཅིག་ཡོད་པ་དེ་ཚོ་ཡེ་ཤུ་པ་ཆགས་དུས་དེ་ནས་རང་བཞིན་གྱི་ཡོངས་རྫོགས་ལ་དབང་བསྒྱུར་ཡག་གི་ཉེན་ཁ་དེ་བྱུང་བ་རེད། དཔེར་ན་རྒྱ་ནག་སྤྱི་བཏང་གི་སྤྱི་ཚོགས་ཧྲིལ་པོ་གི་རྒྱབ་ལྗོངས་ཀྱི་འོག་ནས་སྟབས་ལེགས་པ་ཞིག་ལ་ཅིག་ནང་པ་དེ་ཤུགས་ཆེན་པོ་ཡིན་ཙང་ག་ལེ་ག་ལེ་བྱས་ནས་དེ་གི་ལས་ཀ་བྱེད་མ་ཐུབ་རེད་མ་གཏོགས་གི། དཔེར་ན་སུན་ཀྲུང་ཧྲན་དང་ཅང་ཅེ་ཧྲི་དང་ཁོ་རང་གི་ཁྱིམ་རྒྱུད་ཀྱི་ཀྲུང་ཧྭ་མི་སེར་རྒྱལ་ཁབ་ཀྱི་དེའི་སྐབས་ཀྱི་སྲིད་འཛིན་དང་སྲིད་བློན་དང་སྲིད་འཛིན་ཟེར་དགོས་མི་རོ། ཚང་མ་དེ་ནི་ཡེ་ཤུ་པ་རེད། ད་དེ་ལོ་རྒྱུས་མང་པོ་ཡོད། ཁོང་ཚོ་ཧོང་ཀོང་གི་སློབ་གྲྭ་གི་ནང་ལ་སློབ་སྦྱོང་གི་གོ་སྐབས་བྱས། ཨ་ནི་ཧོང་ཀོང་དེ་སྐབས་སུ་དབྱིན་ཇིའི་འོག་ལ་ཡོད་རེད། དེ་ཧོང་ཀོང་གི་སློབ་གྲྭ་དེ་ཚོ་ཡང་དེ་སྐབས་སུ་ཆོས་སྤེལ་གི་སློབ་གྲྭ་རེད། འོ་དེ་འདྲ་ཡིན་ཟིག་འོ་དེ་འདྲ་བྱས་པ་རེད། དེ་མཐའ་མ་དེ་ལ་ག་ལེ་ག་ལེ་ཐའེ་ཝན་དེ་ཚོ་ལ་སླེབས། དེ་འདྲ་ཡིན་དུས་སྤྱིར་བཏང་གི་མི་མང་སྤྱིའི་མངོན་འདོད་དང་རྒྱབ་སྐྱོར་བྱེད་མཁན་ཚང་མ་ཡོངས་སུ་རྫོགས་པ་དེ་ནི་ནང་པ་དེ་ཧ་ཅང་ཤུགས་ཆེན་པོ་ཡིན་དུས། ཁོ་རང་ཚོ་ཁྱིམ་རྒྱུད་ཀྱི་རྦད་དེ་ཁོ་རང་ཁྱབ་ཁོངས་ལ་ཡེ་ཤུ་མང་པོ་ཞིག་མངོན་གསལ་དོད་པོ་སྤེལ་ཡག་གི་གོ་སྐབས་འདྲ་བོ་དེ་མ་བྱུང་བ་ཡིན་ས་རེད། དེ་འདྲ་རེད། ད་ག་རེ་ཡིན་ན་ཡིན། གང་ལྟར་ཡང་སྐབས་དེ་ལ་རྒྱ་ནག་གི་ད་ཐའེ་ཞུས་ཟེར་བ་འདྲ་བོ་དང་སློབ་དཔོན་ཆེན་མོ་བཞི་ཟེར་བ་ཞིག་ཡོད་རེད། སྐད་གྲགས་ཤིན་ཏུ་ཆེ་བའི་སློབ་དཔོན་བཞི་ཡོད་རེད་རྒྱ་ནག་ལ། དེ་སྐབས་སུ་རྒྱ་ནག་རྒྱལ་ཡོངས་ཀྱི་ད་ནང་པ་གཅིག་ཁས་ལེན་པའི་དེ་གི་སློབ་མ་དེ་གི་བླ་ཆེན་བཞི་ཡོད་རེད། དེ་བླ་ཆེན་བཞི་དེ་ཚོ་གི་དེ་ནི་འཇིག་རྟེན་པའི་ནང་ཆོས་ཟེར་བ་ཅིག་སྤེལ་རེད། ད་དེང་སང་དེ་རྒྱུད་དོན་རྒྱུན་འཛིན་ཐའེ་ཝན་དང་ད་འདི་ན་མང་པོ་ཡོད་རེད། འདི་ཚོ་གི་གཙོ་བོ་དེ་ནམ་རྒྱུན་ན་སྤྱི་ཚོགས་ལ་སློབ་གྲྭ་རྒྱག་ཡ། སྨན་ཁང་བཙུགས་ཡ། དེ་ནི་སྤྱི་ཚོགས་དང་འབྲེལ་བའི་ལས་ཀ་བྱེད་ཡ་དེ་རང་གཙོ་བོ་བྱེད་ཀྱི་ཡོད་རེད། ད་དེ་ཡང་འགྲིག་གི་ཡོད་རེད། སོར་བཞག་ལྷ་མིའི་ཐེག་པ་ཟེར་བ་འདྲ་བོ་ང་ཚོ་ཡང་སྤྱིར་བཏང་གི་དེ་འགྲིག་གི་ཡོད་རེད། ཡིན་ན་ཡང་དེ་ཙམ་ཞིག་ཡང་མ་གཏོགས་མེད་ན་ཡང་སྤྱིར་བཏང་ནང་པ་སངས་རྒྱས་པའི་བསྟན་པ་དེ་བཤད་སྒྲུབ་གཉིས་ཀྱི་སྒོ་ནས་ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ རང་ཉིད་ལ་བརྟེན་ནས་དེ་ནི་ད་ཐར་པ་དེ་ཐོབ་དགོས་ཀྱི་ཡོད་དུས་ཡང་འདག་གི་ཡོད་མ་རེད། དེ་འདྲ་རེད། ད་རྒྱ་གི་ཡང་བསམ་གཏན་གྱི་ཆོས་ལུགས་དང་དག་ཞིང་གི་ཆོས་ལུགས་དང་མང་པོ་ཞིག་གི་ཡང་ཁོ་རང་ཡོད་རེད། ཡིན་ན་རྒྱ་གི་དེང་སང་གི་ཆོས་ལུགས་ཚང་མ་འཇིག་རྟེན་པའི་ནང་ཆོས་རེད་དེ་འདྲ་ཤོད་གི་མེད། དེ་འདྲ་མ་རེད། ཡིན་ན་ཡང་ཁོང་ཚོ་གི་འདི་བེད་སྤྱོད་བཏང་གི་རེད། ཚིག་དེ་སློབ་དཔོན་ཧུའེ་ནང་གི་དེ་གི་རྒྱལ་བསྟན་འཇིག་རྟེན་གནས་པ་ནི། འཇིག་རྟེན་མངོན་རྟོགས་ཁ་མིན་བྲལ། འཇིག་རྟེན་སྤངས་ནས་བྱང་ཆུབ་འཚོལ། དེ་ནི་རི་བོང་རྭ་འཚོལ་འདྲ་ཟེར་བ། ད་དེ་དྲང་གི་རེད། 佛法在世间，不离世间觉。 འཇིག་རྟེན་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་དུ་གནས་དགོས་ཡོད་ན། འཇིག་རྟེན་གྱི་དེ་གི་ད་འཇིག་རྟེན་གྱི་ཤེས་རབ་ཅིག་ཡོད་རེད་པ། དེ་དང་ཁ་བྲལ་ཐུབ་ཀྱི་མ་རེད་ཟེར། དེ་འདྲའི་འདྲ་བོ་ཅིག་ལ་འགྲེལ་གྱི་ཡོད་རེད། ཡིན་ན་ཡང་འདི་གི་རྩ་བ་གི་འབྲུ་དོན་དངོས་གནས་དེ་དེ་མ་རེད། རྩ་བ་གི་འབྲུ་དོན་དངོས་གནས་དེ་ངས་ང་ཚོའི་འགྲེལ་བ་རྙིང་པ་དེ་འདྲ་ཡང་བྱ་ཡིན། ང་རང་གི་བསམ་ཚུལ་ཡིན་ན་འདི་དངོས་གནས་དེ་དེ་མ་རེད། ད་དེ་ཁོང་ཚོ་མ་ཧུའེ་ནན་འདི་ཤུགས་རྐྱེན་ཆེ་ཐག་ཆོད། ཚིག་འདི་ཡང་ཚིག་གི་ཕར་ངོ་གདོང་ལ་བལྟས་ན་དེ་འདྲའི་འདྲ་བོ་ཅིག་ཡིན་ཙང་རྒྱ་ནག་གི་དམངས་ཁྲོད་དེ་ཚོ་ན་མ་དེ་རྒྱུགས་ཆེན་པོ་གི་ལུང་ཐ་སྙད་ཚིག་ཅིག་རེད། དེ་ལུང་འདྲེན་ཅིག་དེ་འདྲ་ཡིན་ཙང་ཁོ་རང་ཚོ་གི་ཡང་ཅིག་དྲང་དོན་གྱི་ཚུལ་དུ་མ་ར་དེ་གི་དེ་ལྟར་གོ་བ་བླངས་བཞག་པ་ཞིག་དང་། ཡང་ན་སྐྱེས་ཆེན་དམ་པའི་གསུང་དེ་ཚོ་དངོས་ཤུགས་གསུམ་གྱི་རྣམ་པ་མང་པོ་གོ་བ་ལོན་ཡོད་དུས་གི་ད་དེ་ཡང་ཅིག་ཁོ་རང་གི་གོ་བ་ལེན་སྟངས་ཤིག་ཡིན་གྱི་རེད། ཡིན་ནའང་དངོས་གནས་ཀྱི་དེའི་གོ་དོན་དེ་ག་རེ་རེད་ཟེར་ན། ད་ཁྱེད་རྣམ་པ་སྤྱིར་བཏང་འདི་རྒྱབ་ལྗོངས་ཞེ་དྲག་ཆ་རྒྱུས་མེད་པ་རེད། ད་དེའི་སྒང་ལ་འདི་རེ་རེ་ནས་ཞིབ་ཕྲ་དེ་འདྲ་ཞུས་པ་ཡིན་ན་ཡང་ཅིག་དོ་སྣང་ཡོད་མེད་མི་ཤེས། ད་ཡིན་ནའང་དོ་སྣང་ཡོད་མཁན་གཅིག་ཙམ་ཅིག་འཇིག་རྟེན་འདི་ན་ཡོད་རྒྱུ་རེད་བ། ད་དེ་འདྲ་ཡིན་དུས་ད་གང་ལྟར་དེ་འདྲ་རེད། དེ་འདྲ་ཡིན་དུས་ཀྱི་འཇིག་རྟེན་མངོན་རྟོགས་རྒྱལ་བསྟན་ཟེར་བ་འདིའི་འཇིག་རྟེན་གྱི་རྒྱལ་བསྟན་ཟེར་བ་དེ་གང་རེད་ཟེར་ན། དེ་ནི་ང་ཚོ་གི་དེ་གི་སེམས་རྒྱུད་ན་ཡོད་ད་ཅིག་རྟོགས་པའི་བསྟན་པ། གཙོ་བོ་དེ་རེད། ད་རྟོགས་པའི་བསྟན་པ། འཇིག་རྟེན་མངོན་རྟོགས་ཁ་མི་བྲལ་ཟེར་བ་དེ་ད་འདི་དཔེར་ན་དར་མོ་སློབ་དཔོན་ཆེན་པོ་དྷརྨ་ཏཱ་ར་ལ་སོགས་པ་གསུངས་ན་དཔེ་ཡོད་རེད། ཚོགས་དྲུག་གི་སྣང་བ། ཚོགས་དྲུག་རང་གྲོལ་གྱི་གདམས་ངག་ཅིག་ཡོད་དགོས་ཀྱི་ཡོད་རེད་བ། ད་འོ་དེ་རེད། ད་ཚོགས་དྲུག་རང་སར་གྲོལ་བའི་སྒོ་ནས་སྣང་བ་གང་སྣང་བ་རྣམ་རྟོག་གང་སྐྱེས་པ་དེ་ག་རང་འཁོར་བའམ། རྣམ་རྟོག་འཁོར་བ་ཟེར་ན་རྣམ་རྟོག་རེད། རྒྱ་གི་བསམ་གཏན་གྱི་ནང་ན་一念之差ཟེར། དེ་འདི་གི་དེ་རྣམ་རྟོག་གི་འཆར་སྒོ་གཅིག་གི་ཁྱད་པར་ཟེར། 一念天堂一念地狱ཟེར་ནས་རྣམ་རྟོག་གཅིག་གི་སངས་རྒྱས་དང་རྣམ་རྟོག་གཅིག་གི་འཁོར་བ་གྲུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་རྣམ་རྟོག་ཁོ་རང་ཆོས་སྐུ་ཡིན་གྱི་ཡོད་རེད། ད་འདི་གི་འོག་ལ་ཡང་ཡོང་གི་རེད། དེ་ང་ཚོ་ཕྱག་རྒྱ་ཆེན་པོ་གི་ནང་ལ་ཡང་ཡོང་གི་རེད། འདི་ནང་ལ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་འཇིག་རྟེན་གྱི་སྣང་བ་གང་འཆར་བ་གི་གཟུང་འཛིན་གྱི་རྣམ་རྟོག་གི་བློ་དེ་སྤངས་ནས་གཞན་དུ་བྱང་ཆུབ་འཚོལ་ན་ད་ཡོད་མ་རེད་གསུང་གི་ཡོད་རེད་དེ། དེ་ནས་འདི་གི་རྣམ་རྟོག་ཁོ་རང་ཆོས་སྐུར་གྲོལ་དགོས་ཡོད་དུས་དེ་སྣང་བ་སྣང་ཐོག་ནས་གྲོལ་བ་དེ་འདྲ་བོ་ཅིག་དགོས་ཀྱི་ཡོད་རེད། འཇིག་རྟེན་མངོན་འཇིག་རྟེན་སྤངས་ནས་བྱང་ཆུབ་འཚོལ་ཟེར་འདི་སྐབས་སུ་བྱང་ཆུབ་ལབ་གི་འདུག་ག་མ་གཏོགས་དགེ་སྒྲུབ་སྡིག་སྤོང་དང་སྤྱིར་བཏང་གི་སློབ་གྲྭ་བཙུགས་ནས་བྱང་འཚོལ་རེད་དེ་རང་མ། ད་དེའི་ནང་ན་ཡང་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་གང་ལ་གང་འཚམ་གྱི་ཡོང་ཆོག་གི་རེད། དེའི་ངོས་ནས་དེ་ག་རང་རེད་རེད་དེ། དེ་བཞིན་དུ་རྒྱལ་སྲས་ཞི་བ་ལྷ་གི་ཡང་ད་སྤྱོད་འཇུག་གི་ནང་ན་ཡང་སེམས་ཅན་མེད་པར་དེ་གི་སངས་རྒྱས་ཀྱི་གོ་འཕང་ཐོབ་གི་མ་རེད། སངས་རྒྱས་ཆོས་འགྲུབ་འདྲ་བ་ལ། བསྐྱར་ལ་གིས་བྱེད། དེ་བཞིན་དུ་སེམས་ཅན་ལ་མིན་ཅིའི་ཐ་ཚིག་གསུངས་ཡོད། ག་འདྲ་གསུངས་རེད་ཟེར་ན་ད་རེད། སངས་རྒྱས་ཀྱི་ཆོས་འགྲུབ་པ་སངས་རྒྱས་ཀྱི་ཡོན་ཏན་མངོན་དུ་འགྱུར་དགོས་ན། དེ་ནས་སེམས་ཅན་དང་སངས་རྒྱས་གཉིས་ཀ་ང་ཚོ་ལ་བཀའ་དྲིན་གཅིག་པ་རེད་གསུངས་པ་ནང་བཞིན། འོ་དེ་དེ་འདྲའི་བྱས་ནས་མར་འགྲོ་ན་འགྲིག་ད་འགྲིག་གི་རེད། ཡིན་ན་འཇིག་རྟེན་སྤངས་ནས་བྱང་ཆུབ་འཚོལ་ཟེར་བ་དེ་སྐབས་དེའི་གི་དངོས་གནས་གི་དོན་དག་གཙོ་བོ་འདྲ་བོ་དེ། དེ་ནས་ད་ལྟ་འཇིག་རྟེན་ཟེར་ན་འདྲ་འདྲ་དེ་འདྲའི་རྣམ་རྟོག་དང་སྣང་བ་གང་ཡིན་པ་འདི་གི་ཐོག་ནས་བྱང་ཆུབ་འཚོལ་དགོས་ཡོད་པ་ལས་འདི་ལས་གཞན་དུ་འཚོལ་ཡ་ཡོད་མ་རེད། འོ་དེ་རེད། དེ་ལྟ་བུ་ཡིན་དུས་འདི་ལས་འཇིག་རྟེན་སྤངས་ནས་བྱང་ཆུབ་འཚོལ། དེ་ནི་རི་བོང་རྭ་འཚོལ་འདྲ། ཡང་དག་ལྟ་བ་འཇིག་རྟེན་འདས། ལོག་པར་ལྟ་བ་འཇིག་རྟེན་པ། ཡང་དག་ལོག་པ་སྤོང་བ་ལ། བྱང་ཆུབ་རང་བཞིན་ཇི་བཞིན་སྣང་། ད་དེ་རེད། དེ་འོག་ན་དེ་གསལ་བཤད་འདྲ་བོ་ཡག་པོ་ཆགས་ཀྱི་ཡོད་རེད། སྤྱིར་བཏང་གི་འཇིག་རྟེན་ན་ལྟོས་བཅས་ཀྱི་ཡང་དག་གི་ལྟ་བ་ཟེར་དུས། དེ་གི་དེ་འཇིག་རྟེན་ལས་འདས་པ་ཡག་པོ་ཅིག་ལ་བརྩི་གི་ཡོད་རེད། ལོག་ལྟ་ཟེར་འོང་དུས་ད་འཇིག་རྟེན་པ་དང་འཁོར་བ་མ་རུང་ཟེར། ཡིན་ནའང་དོན་གྱི་གཤིས་ལ་དེ་ནི་ཡང་དག་ལོག་པ་གཉིས་ཀ་སྤངས་ཚར་བ་ཡིན་ན་ད་དེ་རེད་བ། དེ་འདི་ལ་རྒྱབ་ལྗོངས་ཀྱི་ང་ཚོ་ལུང་འདྲ་དེ་འདྲ་གི་དྲངས་ནས་མར་བཤད་ན་ཡང་མང་པོ་བཤད་ཡ་ཡོད་རེད་ད། དེ་ལྟ་བུ་རེད། དེ་འདྲ་ཡང་དག་ལོག་པ་གཉིས་ཀ་སྤང་དགོས་ཀྱི་ཡོད་རེད། དེ་ལྟ་བུ་ཡིན་དུས་ཀྱི་ད་ཡང་དག་ལོག་པ་གཉིས་ཀ་སྤངས་ཚར་བ་ཡིན་ན་དེ་ནི། དེ་ནི་བྱང་ཆུབ་རང་བཞིན་ཇི་བཞིན་སྣང་ཟེར་ཡ་དེ་སྐབས་སུ་ད་འཁོར་བ་ཉིད་སངས་རྒྱས་རེད་ཚར་རེད། དེ་ད་འཁོར་བ་ཉིད་སངས་རྒྱས་ཟེར་བ་འདི་ཡང་ང་ཚོ་སྔགས་དང་རྫོགས་ཆེན་རྐྱང་པའི་ཐ་སྙད་དེ་འདྲ་མ་རེད། བསམ་གཏན་པའི་ཐ་སྙད་རེད་ལ། མདོ་གི་ནང་ལ་དཔེར་ན་དྲི་མེད་གྲགས་པས་བསྟན་པའི་མདོ་ནང་ལ་ད་འདི་སྐོར་མང་པོ་གསུང་གི་ཡོད་རེད། བྱང་ཆུབ་རང་བཞིན་ཇི་བཞིན་སྣང་ཟེར། འཁོར་བ་ཉིད་སངས་རྒྱས་རེད། སེམས་ཅན་གྱི་རང་བཞིན་གང་ཡིན་པ་དེ་ནི་སངས་རྒྱས་ཀྱི། སེམས་ཅན་གྱི་ཞིང་ནི་སངས་རྒྱས་ཀྱི་ཞིང་ངོ་ཟེར་བ་ད་དེ། ད་ལྟ་དེ་གི་དྲི་མེད་གྲགས་པས་བསྟན་པའི་མདོ་གི་གླེང་གཞི་གི་ལེའུ་གི་སྐབས་སུ་ཕལ་ཆེར་གསུང་གི་ཡོད་རེད་བ། སེམས་ཅན་གྱི་ཞིང་ནི་སངས་རྒྱས་ཀྱི་ཞིང་ངོ་ཟེར་བ་དེ་ཡང་དེ་འདྲའི་གསུང་གི་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་རང་བཞིན་ཇི་བཞིན་སྣང་། ཚིག་འདི་ཅིག་ཅར་གདམས་པ་དེ་རེད། ད་ནི་གང་ལ་བཤད་འདུག་བ། འདི་དེ་ག་ཚོད་འཇིག་རྟེན་གྱི་དགེ་སྒྲུབ་སྡིག་སྤང་དང་ཡ་རབས་ཚུལ་ལྡན་གྱི་སྐད་ཆ་གཅིག་མ་ཡིན་པར་རེད་བ། གཙོ་བོ་དེ་ཅིག་ཅར་བའི་གདམས་པ་ཡིན་གསུངས་ཡོད། ད་ཅིག་ཅར་བའི་གདམས་པ་ཟེར་ན་དཔེ་མཐོན་པོ་རེད་བ། དེ་འདྲ་ཡིན་དུས་ཅིག་ཅར་གྱི་གདམས་པ་ཟེར་བ་དེ། དེ་རེད། ད་བོད་ཀྱི་ཐོག་ལ་གནའ་སྔ་མོ་ཅིག་ཅར་གྱི་གདམས་པ་ཟེར་བ་དེ། ཅིག་ཅར་གྱི་གཞུང་ལུགས། ཅིག་ཅར་གྱི་སྒོ་ཟེར་བ་དེ་ཚོ་དོན་སྨན་ཟེར་རྒྱུ་ཡོད་རེད། དོན་སྨན་ཟེར་བ་དེ་ཅིག་ཅར་དང་། སྤྱན་སྨན་ཟེར་ན་རིམ་གྱིས་པ་རེད། སྤྱན་སྨན་དེ་གནའ་སྔ་མོ་གི་ད་རྒྱ་སྐད་ཀྱི་སྒྲ་གདངས་བྲིས་ཡོང་དུས་བོད་ཡིག་ཐོག་ལ་ཙེན་སྨན་ལབ་གི་འདུག་བ། དེ་རེད། དེ་ནས་ཕྱིས་སུ་ད་དབའ་བཞེད་ཞབས་བཏགས་འགའ་རེ་དང་ཅིག་ད་ལྟ་ཕལ་ཆེར་བླ་མ་འགའ་རེ་གིས་ག་ལེ་ག་ལེ་དེ་སྒྲུང་དེ་ཚོ་སྒྲུང་མང་པོ་བཟོ་ནས་དེ། ཐ་ན་ངེས་ཚིག་གི་དེ་གི་དེ་ཐ་སྙད་ཁོ་རང་ལ་གོ་བ་མ་ལོན་པར། དེ་ཡིན་ནའང་དེ་གི་ད་དེ་བསམ་གཏན་དང་ཁྱད་པར་དུ། དཔེར་ན། ཤང་ལ་སོགས་པ་ལ་དགག་པ་དཔེ་རྒྱབ་རེད། ཡིན་ན་རྒྱབ་པའི་སྐབས་སུ་ན་མཚམས་མཚམས་ལ་དཔེ་མི་སྲིད་པའི་དེ་གི་དེ་ཆོབ་ཚ་བོ་གད་མོ་ཤོར་ཡ་དེ་འདྲ། ཅིག་ཅར་ཟེར་བ་དེ་ད་འདི་སྐབས་སུ་དོན་སྨན་ཟེར་བ་དེ་དོན་དབུ་གི་དོན་རེད། དོན་སྨན་ཟེར་བ་དང་། རིམ་གྱིས་པ་ཟེར་བ་དེ་སྤྱན་སྨན་ཟེར་བ་དང་ཀྲུའུ་ཅན། སྤྱན་སྨན་ད་དེང་སང་རྒྱ་སྐད་ཐབས་ཆག་ཤེས་མཁན་ཅིག་ཡིན་ན་འདི་ཐ་སྙད་དེ་བེད་སྤྱོད་ད་དུང་ཡོད་རེད། རྒྱ་སྐད་དཀྱུས་མ་དཀྱུས་མ་ཤེས་མཁན་ཅིག་ཡིན་ན་འདི་སྤྱན་དོན་ཟེར་བ་འདི་ཧ་གོ་གི་རེད། ཡིན་ན་ཡང་འདི་ཙམ་ཡང་མ་གོ་ནས་དེ་ནི་ད་དེ་ལ་འགྲེལ་བཤད་ལོག་པ་དེ་འདྲའི་རྒྱབ་ནས་བོད་པ་དེ་འདྲ་མང་པོ་བཟོས་ཡོད། ད་ཡིན་ན་ཁྱད་པར་མི་འདུག་གདམས་པ་དེ། མང་གཞན་ཆོས་ཀྱི་གྲུ་བོ་ཆེ། བསྐལ་མང་སྟུག་པོ་རྨོངས་པས་ཀྱང་། ཐུབ་པའི་སྐད་ཅིག་ཉིད་ལ་གྲོལ་ཟེར། ད་དེ་རེད། དེ་བྱང་ཆུབ་ཀྱི་རང་བཞིན་ད་དེ་འཇིག་རྟེན་སྤངས་ནས་བྱང་ཆུབ་འཚོལ་ཡ་ཡོད་མ་རེད་ཟེར་བ་དེ། དེ་འཇིག་རྟེན་གྱི་དེ་འཁོར་བ་ཉིད་སངས་རྒྱས་རེད་གསུངས་དེ་རེད། དེ་ནས་ལེའུ་མཇུག་བསྡུ་བ་རེད། ད་དེ་ནས་ཡང་སློབ་དཔོན་གྱིས་དེ་རིང་ཚངས་ཆེན་དགོན་པ་འདིར་ཅིག་ཅར་བའི་ཆོས་འདི་བཤད་པའང་དེས། ད་གོང་མ་བསྔོ་བ་ཞིག་གནང་བཞག་དེ་ནས་ཆོས་ཀྱི་དབྱིངས་ཀྱི་མཐའ་ཀླས་པའི་སེམས་ཅན་ཐམས་ཅད་སྐད་ཅིག་ཉིད་དུ་རང་བཞིན་སྟོང་ནས་སངས་རྒྱས་པར་གྱུར་ཅིག་ཅེས། དེ་ལྟར་ཆོས་ཐུན་སོང་ནས་སྔ་མ་ལ་བསྔོ་བ་བྱེད་དགོས། སྤྱིར་བཏང་འདི་གང་གི་དེ་ད་ལྟ་ཚངས་ཆེན་དགོན་པ་ལ་ཕེབས་ནས་ད་འདི་སྐོར་ཡང་བསྐྱར་ཟློས་དགོས་མ་རེད། ད་དངོས་གནས་དོ་སྣང་ཡོད་ན་གོང་གི་ལེ་ཚན་སྔ་མ་དེ་ཚོ་གཟིགས་དགོས་ཡོད་རེད་བ། ནི་བསྔོ་བ་དང་སྨོན་ལམ་གནང་ཞིང་། ཤེར་བློན་དབོ་ཡི་དང་བཅས་པའི་དཔོན་རིགས་དག་དང་། རྟའུ་དང་ཁྱིམ་པ་དང་བཅས་པའི་དེར་འདུས་པ་ཀུན་གྱིས་ད་སློབ་དཔོན་གྱི་གསུང་ཉན་པ་ལས་རྟོགས་པ་མ་སྐྱེས་པ་ནི་གཅིག་ཀྱང་མ་བྱུང་ཟེར། ད་འདི་འདྲ་ཡིན་སྲིད་པ་རེད། རྗེ་བཙུན་མི་ལ་རས་པའི་རྣམ་ཐར་ལ་ལྟ་འོང་ན། རྗེ་བཙུན་མི་ལ་རས་པ་གིས་སྒོམ་བཏབ་ནས་མང་པོ་ཞིག་ལ་ནང་གི་རྟོགས་པ་གཤའ་མ་སྐྱེས་ནས། དེ་ནས་ཉམས་རྟོགས་སྐྱེས་ནས་རྗེ་བཙུན་གྱི་སློབ་མ་ཆགས་པ་དཔེ་མང་པོ་འདུག་བ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་དུས་སུ་ནི་དེ་བས་ཀྱང་སློབ་མ་ཉན་ཐོས་རྣམས་དང་བཅས་པའི་ཅིག་ཆོས་གསུངས་ཏེ་བདེན་པ་མཐོང་བ་ལ་སོགས་པ་ཐོག་ནས་འབྲས་བུ་ཐོབ་པ་དེ་ཧ་ཅང་མང་པོ་རེད། སྤྱིར་བསྟན་པ་རྗེ་བཙུན་གྱི་དབང་དུ་བཏང་ན་འབྲས་བུ་ཐོབ་པ་ཟེར་བ་དེ་སངས་རྒྱས་ཤཱཀྱ་ཐུབ་པ་རང་གི་ཆོས་གསུངས་དུས་དེ་ག་རང་རེད་དེ། ཕར་ལྟ་ཡོང་དུས་གི་དཔེར་ན། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་རྗེ་བཙུན་མི་ལ་ལྟ་བུ་དང་སློབ་དཔོན་ཧུའེ་ནིང་ལྟ་བུ་ཡིན་ན། ཁོང་ཡང་དོན་གྱི་སངས་རྒྱས་ཡིན་པ་ཡིན་ཙང་། ཁོང་རྣམ་པའི་སྐབས་དེར་ཆོས་འཁོར་བསྐོར་བའི་དུས་ད་ག་རང་ལ་གདམས་པ་བཏབ་ནས་དེ་གི་མན་ངག་གནང་ས་དེ་ཚོ་མང་པོ་ཅིག་ཞིག་དེ་འབྲས་བུ་ཐོབ་པ་དེ་ད་ཅིག་ཡོད་ས་རེད། སྔ་འགྱུར་རྙིང་མ་གི་གསུང་སྒྲོས་ཅིག་ལ་ཅིག་མཁའ་འགྲོའི་ཁ་རླངས་ཐོག་ལེ་བ་ཟེར་བ་ཅིག་ཡོད། ཨ་ནི་མཁའ་འགྲོའི་ཁ་རླངས་ཐོག་ལེ་བའམ་མཁའ་འགྲོའི་ཁ་རླངས་མ་ཉམས་པའམ། གདམས་ངག་གི་དྲོད་མ་ཡལ་བ་དེ་ཚོ་རང་གི་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེས་ནས་དེ་ག་རང་ལ་གསུངས་བཞག་པ་དེ་ཚོ་ད་དམིགས་བསལ་གྱི་བྱིན་རླབས་ཆེན་པོ་ཡིན་ས་རེད། རྟོགས་པ་མ་སྐྱེས་པ་ནི་གཅིག་ཀྱང་མ་བྱུང་གསུངས་ནས་དེ་འདྲ་རེད། ད་ཡིན་ནའང་རྟོགས་པ་སྐྱེས་ན་ཡང་རྟོགས་པ་ལ་རིམ་པ་མཐོ་དམན་མང་པོ་ཡོད་རེད། དེ་སངས་རྒྱས་བཅོམ་ལྡན་འདས་ཆོས་གསུངས་དུས་ཡང་འཁོར་མང་པོ་ཞིག་ལ་རྟོགས་པ་གནས་རིམ་མ་འདྲ་མ་འདྲ་མ་འདྲ་བ་སྐྱེ་གི་འདུག་བ། དེ་མདོ་མང་པོ་ཞིག་གི་མཇུག་ན་དེ་འདྲ་ཡོང་གི་འདུག་བ། དེ་རེད། དེ་ནས་འཁོར་འདུས་པ་ཀུན་གྱིས་ཕྱག་བྱས་ཤིང་མངོན་པར་བསྟོད་དེ། ཨེ་མ། ལི་ནན་གྱི་ཡུལ་དུ་སངས་རྒྱས་བྱུང་ངོ་ཞེས་བརྗོད་པར་བྱེད་དོ་གསུངས། ད་དེ་རེད། ད་དེ་འདྲ་ཡིན་དུས་ཀྱི་ད་ཅིག་ཏུ་ཨོ་ད་ལི་ནན་ལ་སངས་རྒྱས་བྱུང་ངོ་ཞེས་བརྗོད་པར་བྱེད་དོ་ཟེར་དུས་དེ་ལི་ནན་གྱི་ཡུལ་ན་སངས་རྒྱས་ཕེབས་འདུག་ཨ་ཟེར་ནས་ནི་ཁོང་ཚོ་དགའ་ཐག་ཆོད་ནས། ལི་ནན་ཟེར་བ་དེ་ད་ལྟ་ད་སློབ་དཔོན་ཧུའེ་ནང་གི་ཆོས་གསུང་ས་གི་ས་ཆ་དེ་རེད། ཨོ་ད་དེ་འདྲ་རེད། དེ་ནས་གསུམ་པ་ད་དོགས་འདྲི་གི་ལེའུ་རེད། ད་དེ་ང་ཚོ་དོགས་འདྲི་གི་ལེའུ་མགོ་ནས་མར་བལྟས་ཙམ་འགྲོ་ན་འགྲིག་ས་རེད། གླེང་གཞིའི་སྐབས་དབྱེ་བ་ཟེར། ད་འདི་ནང་ན་དོགས་འདྲི་མང་པོ་ཡོད། ད་འདི་ཡང་སྤྱིར་བཏང་ཁོང་གི་ཆོས་མར་ཟིན་བྲིས་སུ་བཏབ་པ་ཡིན་དུས། དཔེར་ན་བོད་ཀྱི་འབྲི་གུང་དགོངས་གཅིག་ལྟ་བུ་ཡིན་ན་ཡང་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་མར་གསུངས་བཞག་པ་དེ་ཚོ་དེ་ནི་སྤྱན་སྔ་ཤེས་རབ་འབྱུང་གནས་ལ་སོགས་པས་མར་ཡིག་ཐོག་ལ་བྲིས། ཟིན་བྲིས་ཅིག་བརྒྱབ། ཨ་ནི་དེ་ནི་རིམ་གྱིས་རིམ་གྱིས་བསྡུ་སྒྲིག་བྱས་བཞག་པ་ཞིག་ཡོད་རེད་བ། འོ་དེ་ནང་བཞིན་ཅིག་ད་འདི་ཡང་ཡོང་གི་ཡོད། དེ་ཡང་ཉི་མ་གཅིག་ལ་ཤེར་བློན། ད་ཤེར་བློན་དེ་ཁ་ཉིན་གོང་ལ་ཞུས་རེད། ཤེར་བློན་ཟེར་བ་དེ་འདི་སྐབས་སུ་ག་རེ་རེད་ཟེར་ན། དེ་ཁྲིམས་དཔོན། ཁྲིམས་བློན། ཁྲིམས་འཛིན། ཁྲིམས་དང་འབྲེལ་བའི་ལས་ཀ་བྱེད་མཁན་གྱི་ད་སྐུ་ངོ་ད་དེ་འདྲ་རེད། ཤེར་བློན་དབུ་ཡིས་སློབ་དཔོན་ཆེན་པོ་ཧུའེ་ནང་ལ་གསོལ་ཚིགས་རྒྱས་པར་བཤམས་ཤིང་། ད་ཉི་མ་གཅིག་གདན་འདྲེན་བྱས་ནས་དེ་ནས་གསོལ་ཚིགས་བཤམས་ནས་ད་དེ་འདྲ་རེད་ཟེར། ད་དེ་གསོལ་ཚིགས་བཤམས། ཞལ་ཟས་གསོལ་གསུངས་པ་ན་ད་འདི་བསོད་སྙོམས་ཕུལ་ཞིང་ཟེར་བསྒྱུར་ན་འགྲིག་ད་འགྲིག་རྒྱུ་རེད་བ། ད་དེ་སྐབས་སུ་དེ་གི་གསོལ་ཚིགས་དེ་གི་བཤམས་ཟེར་ནས་དེ་འདྲའི་མར་བསྒྱུར་ཞིང་། ད་རྒྱ་དེ་འདྲ་ཡིན་ན་ཕ་ཐའི་ལེན་དང་དེ་ཚོ་ཡིན་ན་བསོད་སྙོམས་ཕུལ་ལམ་ཁ་འདི་ལྷུང་བཟེད་ནང་ཕུལ་རྒྱ་དེ་འདྲ་མ་རེད་བ། ད་རྒྱ་དང་བོད་དེ་ཚོ་ཡིན་ན་བླ་མ་དེ་ཚོ་མར་གདན་འདྲེན་ཞུས་ནས། གསོལ་སྟོན་ཆེན་པོ་བཤམས་ནས་ཅོག་ཙེ་དང་ཁང་པ་གྲ་སྐྱིད་པོ་ནང་ནས་ཞེ་པོ་ཅིག་བྱས་ནས་དེ་ནས་དེ་འདྲ་གནང་གི་རེད་བ། ད་དེ་ཕལ་ཆེར་དེ་འདྲ་ཡིན་གྱི་རེད། དེ་ངས་དེ་འདྲ་བསྒྱུར་ཡང་། ཞལ་ཟས་གསོལ་གསུངས་པ་དང་། ཤེར་བློན་དབུ་ཡིས་སློབ་དཔོན་མཆོག་བཞུགས་ཁྲིའི་ཁར་གདན་དྲངས་ཏེ། དཔོན་རིགས་གཞན་དང་དེར་འདུས་པ་ཐམས་ཅད་ཀྱིས་གཟབ་ནན་གྱི་རྣམ་འགྱུར་དང་བཅས་ཕྱག་འཚལ་ཏེ་དྲིས་པ། དེ་ནི་ཧ་ཅང་དེ་གི་དེ་དཔེར་ན་སྒམ་པོ། གཟབ་ནན། ད་དེ་བོད་ཡིག་ལ་མཚམས་མཚམས་སྒམ་པོ་ལབ་ཡོད་རེད། དཔེ་མི་སྲིད་པ་ད་ཅིག་ཧ་ཅང་གི་དེ་གི་གུས་ཞབས་དང་བཅས་པ། སྤྱོད་ལམ་གྱི་ཐོག་ལ་དཔེ་མི་སྲིད་པའི་དེ་གི་ད་གཟབ་ནན་གྱི་སྒོ་ནས་དེ་ནི་ད་རྒྱ་གི་ནམ་རྒྱུན་སྤྱིར་བཏང་དེ་འདྲ་ཡོད་རེད། ཁོང་ཚོ་གི་ཡང་ཅིག་རྒྱ་གི་ཡན་སུ་ཡན་སུ་ཟེར་གི་རེད་བ། ཡན་སུ་དེ་འདྲ་དཔེ་ཡོད་རེད། དེ་འདྲ་རེད། གུས་པ་ཅག་གིས་བཙུན་པ་མཆོག་ལས་ཆོས་ཐོབ་པ་འདི་དག་དངོས་འབྲེལ་ཤིན་ཏུ་ངོ་མཚར་ཆེན་པོར་གདའ་ན་ཟེར། ད་འདི་དངོས་འབྲེལ་ཟེར་བ་དེ་དེང་སང་གི་ཐ་སྙད་འདྲ་བོ་རེད། ཚིག་དེ་སྙན་ཡག་ཞེ་དྲག་དེ་འདྲ་རེད། དེ་ཡིན་ན་ཡང་སྒྲ་བསྒྱུར་ཟེར་ན་འདྲ། ཚིག་དེ་དངོས་སུ་མར་གང་ལ་ཡོད་པ་དེ། 是不可思议ཟེར་བ་དེ་དེ་ག་དེ། དངོས་གནས་ཟེར་བ་འདྲ་བོ་དང་དངོས་འབྲེལ་ཟེར་བ་འདྲ་བོ་དང་དེ་འདྲའི་ཞིག་གི་ཐོག་ལ་ཕར་བསྒྱུར་བཞག་པ་རེད་ད། ཁ་ཙམ་ཚིག་ཙམ་མ་ཡིན་པར་དེ་གི་དེ་དོན། ད་དེ་གི་དེ་དོན་གྱི་ཐོག་ནས་དངོས་གནས་དེ་འདྲ་རེད་ཟེར། ད་དེ་གི་དེ་ཡ་མཚན་ཆེན་པོ་རེད་ཟེར་ཚིག་དེ། དེ་རིང་འདིར་དྲི་བ་ཉུང་ངུ་ཞིག་བདོག་པས་འདིར་ཡང་ཐུགས་བརྩེ་ཆེན་པོས་ལྷག་ཏུ་བཀྲོལ་བར་གནང་བར་ཞུ། ཞེས་ཞུས་པས་སློབ་དཔོན་གྱིས་ཐེ་ཚོམ་གང་ཡོད་པ་དྲིས་ཤིག་དང་ཁོ་བོས་བཤད་པར་བྱའོ་ཞེས་གསུངས་རེད། དེ་ནས་མཁན་པོ་དྷརྨ་ཏཱ་ར་དང་གོང་མ་ལིའང་ཝུའུ་ཡི་སྐོར། ད་འདི་ཡ་མཚན་པོ་ཡོད་རེད། མཁན་པོ་དྷརྨ་ཏཱ་ར་དེ་ནམ་རྒྱུན་རྒྱ་ནག་གི་དེ་གི་ཟ་ཁང་དེ་ཚོ་ནང་མཚམས་མཚམས་ཡོད་ཨ། 菩提达摩ཟེར་བ་དེ། 达摩祖师ཟེར། ཁྱེད་རྣམ་པས་དེ་གི་ཧྲའོ་ལིན་སི་ཟེར་བ་སྔོན་ཆད་གི་ད་ཧྲའོ་ལིན་ཟེར་བ་དྲག་རྩལ་གི་གློག་བརྙན་དེ་ལྟ་མྱོང་བ་ཡིན་ན་ཡང་ཕལ་ཆེར་ཡོད། ད་མིན་ན་ཡང་དྷརྨ་ཏཱ་ར་གི་རྣམ་ཐར་རང་འཁྲབ་རྒྱག་རྒྱུ་གི་གློག་བརྙན་དེ་འདྲ་ཡུ་ཊུབ་དེ་འདྲ་ནང་ལ་རྒྱ་ཡིག་གི་ཐོག་ལ་ཡོད་རེད། རྒྱ་ནག་གི་达摩祖师ལབ་གི་རེད། ད་སྤྱིར་བཏང་གི་འདི་གི་祖师ཟེར་བ་དེ་མེས་པོ་ལབ་གི་ཡོད་རེད་ད། སྤྱིར་བཏང་གི་རྒྱ་ནག་གི་ནང་པ་ཚང་མ་གི་མེས་པོ་དེ་ཁོང་རེད་ཟེར་ན་མ་རེད། ཁོང་རྒྱ་ནག་ལ་ཕེབས་དུས་རྒྱ་ནག་ལ་ནང་བསྟན་དར་ནས་ལོ་མང་པོ་འགྲོ་ཚར་རེད། རེད་དེ། རྒྱ་ནག་གི་གཙོ་རྒྱུག་གི་དེ་གི་ཆོས་བརྒྱུད་ནང་གི་གཙོ་ཆེ་ཤོས་དེ་བསམ་གཏན་ཡིན་པ་དང་། བསམ་གཏན་གི་ཆོས་ལུགས་དེའི་ཕུགས་གཏུགས་ས་དེ་ཁོང་རེད། ད་ཕུགས་གཏུགས་ས་ཟེར་ན་ཁོང་གི་དཔེར་ན་ང་ཚོ་ཡིན་ན། སྒྲ་བསྒྱུར་མར་པས་རྒྱ་གར་ནས་གདམས་ངག་བླངས་ནས་བསྣམས་ཡོང་བ་ན། བོད་ལ་ཕེབས་ནས་བཀའ་བརྒྱུད་པ་ཟེར་བ་དེ་འདྲ་ཡོང་གི་འདུག་བ། དེ་འདྲ་བོ་ཞིག་ད་ཡང་ན་དཔེར་ན་ས་སྐྱ་འདྲ་བོ་ཡིན་ན་ད་ག་ཡ་དྷ་ར་དང་འབྲོག་མི་ཟེར་བ་ལ་སོགས་པ་བརྒྱུད་ནས་དེ་ནས་ལམ་འབྲས་ལ་སོགས་པ་ཡོང་ཟེར་བ་ཞིག་བ། དེ་འདྲ་བོ་རྒྱ་ནག་ལ་བོ་དྷི་དྷརྨ་བརྒྱུད་ནས་བསམ་གཏན་ཅིག་ཅར་བའི་གདམས་པ་དེ་ད་ལྟ་སྒང་ལ་ཅིག་ཅར་གྱི་ཆོས་ཟེར་བ་ཞིག་འདུག་བ། ཅིག་ཅར་བ་ཟེར་བའི་གདམས་པ་དེ་སླེབས། དེའི་རྒྱུན་འཛིན་བྱེད་མཁན་དེ་ལ་ད་བསམ་གཏན་པ་ཟེར་ཡོང་། ད་དེ་ལ་ཡང་བསམ་གཏན་པ་ལ་ལྷོ་བྱང་གཉིས་ལ་སོགས་པ་ཡོང་ཡོད་རེད། དེ་འོག་ན་ཡོང་གི་རེད། དེ་ནས་དྷརྨ་ཏཱ་ར་དང་། དེ་ནས་གོང་མ་ལིའང་ཝུའུ་ཟེར། ད་ལིའང་ཝུའུ་ཏི་ཟེར་བ་དེ་ད་སྐད་གྲགས་ཆེན་པོ་རེད། ནང་པ་དཔེ་མི་སྲིད་པ་དེ་གི་དཀོན་མཆོག་གསུམ་ལ་དད་པ་བྱེད་མཁན་ཅིག་རེད། ཡིན་ན་ཡང་ད་ཁོ་དེ་གི་དྷརྨ་ཏཱ་ར་དང་རྟེན་འབྲེལ་ཡག་པོ་འགྲིག་ཡོད་མ་རེད། ད་དེ་འདྲ་རེད། ད་དེ་མི་འགྲིག་པའི་རྒྱུ་མཚན་དྷརྨ་ཏཱ་ར་གི་སྐད་ཆ་དེ་མཐོ་དྲགས། ལིའང་ཝུའུ་གི་སྐད་ཆ་དེ་ད་སྤྱིར་བཏང་གི་ཅིག་གི་ཆོས་པ་སྐད་ཆ་ཡིན་དུས་གི་དེ་གཉིས་བར་ལ་གཅིག་ན་སྐད་ཆ་ཡག་པོ་ཡོང་ཡོད་མ་རེད། གཉིས་དེ་སྤྱིར་བཏང་གི་ལིའང་ཝུའུ་དེ་རྒྱ་ནག་ལ་དེང་སང་དགེ་འདུན་པས་ཤ་ཟ་མི་ཆོག་པའི་ཁྲིམས་དཔེ་མི་སྲིད་པ་དམ་པོ་ཡོད་རེད་བ། དེང་སང་ཡིན་ན་རྒྱ་ནག་གི་གྲྭ་པ་ཅིག་ཤ་ཟ་ན་ཁོ་ད་ང་ཚོ་བོད་པ་ཞིག་གི་ཡིན་ན་ད་ཅིག་རྩ་བཞི་དང་འགལ་སོང་བ་ནང་བཞིན་ཅིག་བརྩི་གི་རེད་བ། དེ་བརྩི་དགོས་པའི་རྒྱུ་མཚན་དེ་ཡང་རྒྱ་ནག་གི་འདུལ་བ་རང་གི་ནང་ལ་དེ་འདྲ་ཡོད་མ་རེད། ད་བོད་པའི་འདུལ་བ་དང་གཅིག་པ་རེད། ཡིན་ན་ཡང་མདོ་ལང་ཀར་གཤེགས་པ་དང་མྱང་འདས་ལ་སོགས་པ་ཐེག་ཆེན་གྱི་མདོ་དེ་ཚོ་རྒྱ་ནག་ལ་དཔེ་དར་ཆེ། ཐེག་ཆེན་གྱི་མདོ་དེ་ཚོ་གི་ནང་ལ་ད་ཤ་གི་སྐོར་དེ་དེ་འདྲའི་ཉེས་དམིགས་དེ་ཧ་ཅང་རྒྱ་ཆེན་པོ་སོང་། དེ་གི་གོང་མ་ལིའང་ཝུའུ་དེ་གི་ད་ཐུགས་ལ་ཧ་ཅང་ག་རེ་ཟེར་ག་རེ། ད་ཡིན་གཅིག་མིན་གཅིག་གི་ད་འདི་ནང་བཞིན་འགྲོ་དགོས་འདུག་དགོངས་པ་བསམ་བློ་ཅིག་འཁོར་ནས་ཁོ་རང་རང་གི་སྤྱི་བོ་ཏོན་ཅིའུ་རུའུ་པིན་ཝུན་ཟེར་བ་ཤ་ཆང་སྤྱོད་པ་ཟེར་བའི་གཏམ་རྒྱུད་ཅིག་བརྩམས། དེ་མར་ཡོངས་ཁྱབ་སུ་ཁྱབ་བསྒྲགས་བྱས་ནས་དེ་ནས་ཁྲིམས་ཐོག་ནས་ད་དམ་དྲག་བྱས་པ་དེ་འདྲ་རེད། འོ་དེ་འདྲ་རེད། དེའི་གོང་མ་ལིའང་ཝུའུ་དེ་གི་བརྩམས་གནང་བའི་ཤ་ཆང་སྤྱོད་པའི་གཏམ་རྒྱུད་དེ་ད་ལྟ་ཡང་དཔེ་རྒྱུན་ཡོད་རེད། གུ་གལ་ནང་ནས་ཡང་རག་གི་རེད། རྒྱ་ཡིག་ཤེས་མཁན་ན་ཡང་། དེའི་ནང་ལ་ཡང་རྒྱལ་པོ་གི་སྤྱིར་བཏང་གི་བཀའ་རྩ་ཁྱབ་བསྒྲགས་ཙམ་ཞིག་མ་ཡིན་པར་དེ་ནས་མདོ་གི་ལུང་མང་པོ་དྲངས། རྒྱུ་མཚན་མང་པོ་བཀོད་དེ་མར་གསུངས་བཞག་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ཡང་ཁ་ཤས་ཀྱིས་བསམ་ན་འོ་ནི་ད་དེ་རྒྱ་ནག་ན་དེ་གི་དེ་ལང་ཀར་གཤེགས་པའི་མདོ་དང་མྱང་འདས་ལ་སོགས་པའི་ནང་ལ་ཡོད་པའི་ཤ་གི་ཉེས་དམིགས་ཀྱི་སྐོར་དེ་རྒྱ་ནག་རང་གི་མདོ་ནང་ལ་མ་གཏོགས་དངོས་གནས་རྒྱ་གར་ནས་ཨེ་ཡོད་ད་བསམ་ན། ད་དེ་ཡོད་གི་ཡོད་ས་རེད། ད་དེ་ཡིན་ད་ཡིན། གང་རེད་ཟེར་ན། ད་ང་ཚོ་གི་སྤྱིར་བཏང་གི་དེ་གི་མདོ་གཏམ་རྒྱུད་ག་འདྲ་ཡིན་ན་སོ་སོ་ཤེས་འདོད་ཀྱི་སྟེང་གི་ཡང་ད་རྒྱ་ནག་གི་གོང་མ་འདྲ་བོ་དེ་འདྲའི་ཞིག་གི་ནུས་པ་བརྒྱབ་ན་ལྷད་བཅུག་སྲིད་ཀྱི་རེད་བ་ཡ། དེ་འདྲ་ཡིན་དུས་དེ་འདྲའི་དོགས་པ་སྐྱེས་ན་ཡང་དེ་དོགས་པ་དེ་ཅིག་སྐྱེ་མི་ཆོག་པ་ཞིག་མ་རེད། ཡིན་ན་ཡང་ད་ལྟ་རྒྱ་ནག་རང་གི་བཀའ་འགྱུར་གྱི་ནང་ན་ཡོད་པའི་མདོ་གི་ཚིག་དེ་ཚོ་ཇི་མ་ཇི་བཞིན་དུ་དེ་ནི་རྒྱལ་སྲས་ཞི་བ་ལྷ་གི་བསླབ་བཏུས་ཀྱི་ནང་ལ་དྲངས་ཡོད་རེད་ད། དེ་འདྲ་ཡིན་དུས་བསླབ་བཏུས་ཀྱི་ནང་ལ་ད་དཀར་ཟས་དང་དམར་ཟས་ཟེར་ན་ད་ཤ་སྐོར་མང་པོ་ཡོད་རེད་བ། དེ་ཡོད་དུས་དེའི་ནང་ལ་ཇི་མ་ཇི་བཞིན་དུ་མར་དྲངས་ཡོད་རེད། དེ་འདྲ་ཡིན་དུས་རྒྱ་གར་རང་གི་དེ་རྒྱ་དཔེ་ན་ཡོད་པ་དེ་100%་རེད། ད་མིན་ན་ཡང་དེའི་གི་ལང་ཀར་གཤེགས་པ་ལ་སོགས་པ་ཚང་མ་རྒྱ་ནག་ལས་འགྱུར་བ་ཡིན་པ་དང་མིན་པ་ཅི་རིགས་ཡོད་རེད། མདོ་མྱང་འདས། དེ་འདྲ་ཡིན་དུས་བསྟན་པ་སྔ་དར་གྱི་དུས་སུ་ཡང་རྒྱ་གར་རང་ནས་བསྒྱུར་བ་ཡོད་པ་དང་། བསྟན་པ་སྔ་དར་གྱི་སྐབས་ལ་སོགས་པ་ལ་དེ་ནི་རྒྱ་ནག་ནས་བསྒྱུར་བ་ཡིན་ན་ཡང་སྐབས་དེར་མི་གཅིག་གི་དེ་གི་ད་ང་ཚོ་གི་ཅིག་ཁེར་རྒྱུག་བྱས་པ་ནང་བཞིན་བྱས་ནས་ཕྱི་འགྱུར་གྱི་ལོ་ཙཱ་བ་དེ་ཚོ་ནང་བཞིན་ཡིན། སོ་སོ་ཁེར་མ་རེད། རྒྱ་གར་བལ་ཡུལ་དེ་ཚོ་སོང་བླ་མ་རེ་ཐུག་ཅིག་བསྒྱུར་ངེས་དེ་ཅིག་ཡིན་ཟེར་ཁུར་ཡོང་བ་མ་ཡིན་པར་སྐབས་དེར་ད་ཆོས་ཀྱི་རྒྱལ་པོ་དང་མཁན་སློབ་དང་པཎྜི་ཏ་800་ལ་སོགས་པའི་དཔང་པོ་མང་པོ་ཡོད་དུས། ཨ་ནི་དེའི་ནང་གི་མ་དཔེ་ག་འདྲ་ཅིག་བདམས་དགོས་ཀྱི་ཡོད་པ། ནང་དོན་ག་འདྲ་ཅིག་ཡིན་པ་དེ་ཚོ་བསྟན་པ་སྔ་དར་སྐབས་སུ་ཆོས་ཀྱི་ཁྲིམས་ཡོད་རེད་བ་ལ། འོ་དེ་འདྲ་ཡིན་དུས་དེ་ཡང་ད་དེ་དེ་ག་རང་ཡིན་ས་རེད། དེ་ནས་ཤེར་བློན་དབུ་ན་རེ། ཤེར་བློན་དབུ་ཟེར་བ་དེ། བཙུན་པ་མཆོག་གིས་གང་གསུངས་པ་དག་མཁན་པོ་ཆེན་པོ་དྷརྨ་ཏཱ་རའི་དགོངས་པ་ལགས་སམ་ཞེས་དྲིས་པ་ལ། ད་མཁན་པོ་དྷརྨ་ཏཱ་ར་གི་གསུང་མང་པོ་ཡོད་རེད། ཐང་ཡིག་སྡེ་ལྔ་གི་ནང་ན་དྷརྨ་ཏཱ་རའི་རྒྱ་ཀློང་ཆེན་མོ་སོགས་ཅི་ཡང་ག་རེ། ད་མ་ངེས་སྙན་ཁུང་བརྒྱུད་ཟེར་བ་ཞིག་ཡོད་རེད། ད་དེ་ཚིག་དེ་ཡག་པོ་ཞིག་དྲན་མི་ཅི་ཡང་དྲན་མེད་ནི་མ་རེད། ག་རེ་ཟེར། འདི་མདོར་ན་དྷརྨ་ཏཱ་རའི་རྒྱ་ཀློང་ཆེན་མོ་སོགས། ཡིད་ལ་མི་བྱེད་མ་ངེས་སྙན་ཁུང་བརྒྱུད་ཟེར་ནས་ཡིན་ན་མིན་ན་ད་ཚིག་དེ་ཡག་པོ་ཞིག་དྲན་གི་མི་འདུག་གང་ལྟར་མགོ་དེ་ག་རང་རེད། རྒྱ་ཀློང་ཆེན་མོ་ཟེར་བའི་ཐ་སྙད་དེ་ཐང་ཡིག་སྡེ་ལྔ་གི་ནང་ལ་རྟག་པར་ཡོང་གི་ཡོད་རེད། ཡིན་ནའང་རྒྱ་ཀློང་ཆེན་མོ་ཟེར་བ་དེ་ངས་རྗེས་སུ་བལྟས་ཡིན། ཧ་ཡང་མ་ཧ་ཡན་ལ་སོགས་པ་གསུང་གཞན་ལ་ཡང་རྒྱ་ཀློང་ཆེན་མོ་ཟེར་དྲངས་གི་ཡོད་ས་རེད། རྒྱ་ཀློང་ཆེན་མོ་དེ་དྷརྨ་ཏཱ་ར་གི་གསུང་གཅིག་པུ་གི་དེ་གི་དོན་དག་རེད་མི་འདུག་རྒྱ་ནག་ནས་ཡར་བསྒྱུར་བའི་དེ་ནི་ཀློང་ཆེན་མོའམ་དེ་གི་དེ་ལྟ་བུའི་སྒོམ་ཉམས་ཡིག་སྒོམ་གྱི་རིམ་པ་སྟོན་པ་དེ་གི་དེ་ལྟ་བུའི་གི་གཞུང་ལུགས་དེ་ཚོ་དེ་ནང་ལ་སྒོམ་ཀློང་ཆེན་མོ་གསུངས་འདུག་དེ་རེད། རྒྱ་ཀློང་ཆེན་མོའམ་སྒོམ་ཀློང་ཆེན་མོ་ཡང་ཟེར་བ་རེད་ལ། སྒོམ་ཀློང་ཡང་ལབ་ཀྱི་ཡོད་རེད། དེའི་མཁན་པོ་དྷརྨ་ཏཱ་རའི་དགོངས་པ་རེད་པས་ཅིག་དྲིས་ཏེ་སློབ་དཔོན་གྱིས་ལགས་སོ་ཞེས་ལན་གནང་ངོ་ཟེར། ཡིན་ད་ཡིན་ཟེར། ཨ་ཅང་ཅང་རེད་ལ། དེ་ དེ་དེ་བཞིན་ནོ་ཟེར་ལན་རྒྱབ་ཡོད་པ་འདྲ་བོ་རེད། དེ་རེད། 是 ཟེར་ད། དེ་རེད། ཡང་སྐུ་ངོ་ན་རེ་ཟེར་དེ་སྐུ་ངོ་གིས་ག་རེ་ཞུས་རེད་ཟེར་ན། ཡ་ད་སློབ་མ་ངའི་གོ་ཐོས་ལྟར་ན། མཁན་པོ་དྷརྨ་ཏཱ་ར་ཐོག་མར་གོང་མ་ལི་ཧུང་དེའི་དོན་མཛད་པའི་སྐབས་སུ། གོང་མས་ངོས་ཀྱི་མི་ཚེ་གཅིག་གི་རིང་འདིར་དགོན་པ་མང་པོ་བཞེངས་ཤིང་དགེ་འདུན་གྱི་སྡེ་མང་པོ་བཙུགས་ནས་ཞལ་ཟས་ཀྱི་བསྙེན་བཀུར་ཞུས་པ་ཡིན་ན་དེ་ལ་ཕན་ཡོན་ཅི་ལྟ་བུ་ཞིག་མཆིས་ཞེས་ཞུས་པས། མཁན་པོ་དྷརྨ་ཏཱ་རའི་གསུང་གིས། དོན་དངོས་སུ་ན་ཕན་ཡོན་མེད་ཅེས་བཀའ་གནང་བར་ཐོས་ན། སློབ་བུ་ངས་དེའི་དོན་ཁོང་དུ་མ་ཆུད་པས་བཙུན་པ་མཆོག་གིས་བདག་ལ་གསུང་བར་ཞུ། ད་འདི་གི་ལོ་རྒྱུས་དེ་ཡང་སྐད་གྲགས་ཆེན་པོ་རེད། དང་པོ་དེ་གི་རྒྱ་གར་ནས་ཕེབས་པའི་དྷརྨ་ཏཱ་ར་གིས་མཁན་པོ་གོང་མ་ལི་ཧུང་དེ་མཇལ་ཡོད་ས་རེད། མཇལ་དུས་ཆེ་མཐོང་ཞུས་ནས། དེ་ངས་ད་དགོན་པ་པའི་དངོས་གནས་ཁོང་གི་དགོན་པ་མང་པོ་བརྒྱབ་རེད། དགེ་འདུན་གྱི་སྡེ་མང་པོ་བཙུགས་ཡིན། ད་ཕན་ཡོན་ཡོད་རེད་ཟེར་ན་ཅང་ཕན་ཡོན་ཅི་ཡོད་མ་རེད་གསུངས་རེད། ད་དེ་གསུང་བ་དེ་བླ་མ་རྟོགས་ལྡན་གྱི་གསུང་རེད། ཕན་ཡོན་ཟེར་བ་དེ་སྤྱིར་བཏང་གི་འཇིག་རྟེན་གྱི་བསོད་ནམས་ཡོད་མ་རེད་གསུང་གི་ཡོད་མ་རེད། ཡིན་ན་འོག་ལ་བསོད་ནམས་དང་ཕན་ཡོན་གཉིས་སུ་ཕྱེ་གི་ཡོད་རེད། དེ་འདྲ་ཡིན་དུས་ཀྱི་ད་ཕན་ཡོན་དེ་དངོས་གནས་ཡོད་དགོས་ཡོད་ན་དེ་ནི་ཟག་མེད་ཀྱི་ལམ་འདུས་མ་བྱས་ཀྱི་ཟག་མེད་ཀྱི་ལམ་དང་ད་ལྟ་དེ་གི་བསམ་གཏན་གྱི་ད་ལྟ་རང་ངོ་རྟོགས་དགོས་ཀྱི་ཡོད་གསུང་གི་ཡོད། ད་དེ་གི་དྷརྨ་ཏཱ་རའི་རྒྱ་ཀློང་ཆེན་མོ་གི་ནང་ནས་ད་ལྟ་血脉论ཟེར་བ་དེ་ད་ལྟ་ངས་བསྒྱུར་བཞིན་པ་ཡིན། བོད་ཡིག་ལ་血脉论གི་ནང་ལ་ད་འདི་སྐོར་དུ་ཡང་ཞིབ་ཆ་ཡོད་རེད། འདི་སྐོར་དུ་ཁོང་རྣམ་པ་གཉིས་ཀ་བཀའ་མོལ་གནང་བ་དེ་ཡོད་མ་རེད། ད་ཁོང་རང་གི་ལྟ་གྲུབ་ཀྱི་ངོས་ནས་མར་གསུངས་བཞག་དེ་ཧ་ཅང་རྒྱས་པ་གི་སྒོ་ནས་ཨ་ནི་ག་རེ་རེད་དང་ད་ན། སེམས་ཀྱི་ངོ་བོ་དེ་རྟོགས་པ་ཁོ་ནའི་སྟོབས་ཀྱིས་གྲོལ་བ་ལས་ཨ་ནི་སྤྱིར་བཏང་གི་དེ་གི་འདུས་བྱས་དགེ་བ་ལ་སོགས་པའི་དེ་གི་འཚང་རྒྱ་གི་མ་རེད་ཟེར་བ་ད་དེ་གསུང་གི་ཡོད་རེད། དེ་རེད། ཨོ་དེ་དེ་འདྲ་རེད། ད་ཡིན་ན་ཡང་འདུས་བྱས་ཀྱི་དགེ་བས་འཚང་རྒྱ་གི་མ་རེད་གསུངས་དུས་འདུས་བྱས་ཀྱི་དགེ་བ་གཏན་ནས་ཕན་ཐོགས་མེད་གསུང་གི་ཡོད་རེད་ཟེར་ན་དེ་ཡིན་ས་མ་རེད། དེ་འདྲ་ཡིན་དུས་ད་ཅིག་དེ་ལྟ་བུའི་གི་ད་ཅིག་མཐར་ཐུག་གི་དོན་དམ་པའི་ཡེ་ཤེས་ཀྱི་གནས་ལུགས་དེ་རྩལ་དུ་བཏོན་ནས་གསུང་བའི་སྐབས་སུ་ཁོ་རང་གི་གསུང་སྟངས་ཅིག་ཡོད་རེད། དེ་དེ་མདོ་ནང་ལ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡང་དེ་གི་ཕན་ཐོགས་ན་ཐོགས་ལུགས་དང་མི་ཐོགས་ན་མི་ཐོགས་ལུགས་ཀྱི་ཁོ་རང་ཞིབ་ཆ་ཅིག་ཡོད་རེད། འདི་ཧ་གོ་དགོས་ཡོད་རེད། འོ་དེ་རེད། དེ་བཞིན་དུ་ནི་གནུབས་ཆེན་སངས་རྒྱས་ཀྱིས་མཛད་པའི་བསམ་གཏན་མིག་སྒྲོན་གྱི་ལེའུ་དང་པོ་གི་སྐབས་ཡིན་ས་ཡོད། ད་ལྟའི་ཅིག་བྱས་ན་ང་བསམ་གཏན་མིག་སྒྲོན་དེ་འདི་ན་མཚམས་མཚམས་ངས་ཁ་ཕྱེ་ནས་བཞག་ཡོད་རེད། ད་བསམ་གཏན་མིག་སྒྲོན་གྱི། ད་དེ་རང་མཐོང་གི་འདུག་གང་ལྟར་ཡང་བསམ་གཏན་མིག་སྒྲོན་གྱི་ནང་དུ་དེ་ནི་འདི་སྐོར་མང་པོ་གསུང་གི་རེད། ཁྱད་པར་དུ་བསམ་གཏན་མིག་སྒྲོན་དེ་རྣམ་པ་ཚང་མས་གི་ད་དེང་སང་ད་བསམ་གཏན་མིག་སྒྲོན་ཁ་བསམ་གཏན་མིག་སྒྲོན་སྣ་བསམ་གཏན་མིག་སྒྲོན་ཅན་གྱི་དེ་ད་མང་པོ་རེད། ཁྱད་པར་དུ་ཞིབ་འཇུག་པ་དེ་ཚོ་ནང་ལ་མང་པོ་རེད། ད་བསམ་གཏན་མིག་སྒྲོན་གྱི་ནང་ལ་ད་བོ་དྷི་དྷ་མོ་ཏ་ར་ཟེར། བོ་དྷི་དྷ་མོ་ཏ་ར་ཟེར། ང་ཚོ་ཅིག་གནའ་གི་བསྟན་པ་སྔ་དར་གྱི་སྐབས་ཀྱི་སྒྲ་ཇི་ཐོན་དུ་བྲིས་བཞག་པ་དེ་གི་ཚིག་ཅིག་ཡོད་རེད་བ། དེ་འདྲས་བྲིས་ཡོད་རེད། བོ་དྷི་དྷ་མོ་ཟེར། བོ་དྷི་དྷ་མོ་ད་ཟེར་ན་འདྲ། བོ་དྷི་དྷ་མོ་ཏ་ར་ཟེར་ན་འདྲ། དྷརྨ་ཏ་ར་རེད། ད་ངས་འདི་སྐབས་སུ་དྷརྨ་ཏ་ར་ཟེར་བྲིས་ཡ་དེ་ཐང་ཡིག་སྡེ་ལྔ་དང་། དེ་ནས་ཕྱིས་སུ་ད་ཅིག་དཔེར་ན་དེ་གི་ཀ་ཐོག་རིག་འཛིན་ཚེ་དབང་ནོར་བུ་དང་ད་མང་པོ་ཞེ་པོ་ཅིག་གི་དག་ཆ་འདི་ག་རང་བྱས་ནས་བྲིས་བཞག་རེད། དེ་འདྲ་ཡིན་དུས་ད་ཅིག་ཡོངས་གྲགས་ཀྱི་འབྲི་སྟངས་ཅིག་ཡོད་པ་དེ་གཞིར་བཟུང་བྱས་ནས་བྲིས་ན་ཡག་པོ་འདུག་བསམ་ནས་བྲིས་པ་ཡིན། ཧོ། དེ་འདྲ་ཡིན་དུས་དེ་གོང་མ་ལྷོ་ལང་ཀར་གྱི་ཡུལ་དུ། ལྷོ་ལང་ཀར་གྱི་ཡུལ་ཡིན་ན་ཅིག་གསུངས་བཞག་འདུག་བ། ཕལ་ཆེར་ངས་དེ་དྲན་གྱི་འདུག་ད་ལྟ་གནུབས་ཆེན་སངས་རྒྱས་ཤིག་ལྷོ་ལང་ཀར་གྱི་ཡུལ་དུ་དེ་ནི་གོང་མ་ལིང་ཧུང་ཏི་དང་མཇལ་བ་སོང་ནས། མཇལ་ས་དེ་ཡང་རྒྱ་ནག་ལྷོ་རྒྱུད་ཡིན་པ་དང་ཚང་མ་དེ་འདྲ་བྲིས་ད་ཡོད་རེད། དེ་འདྲ་ཡིན་ནས་འདི་ཡི་གུ་དེ་ཡང་ལེའུ་དང་པོའི་སྐབས་སུ་ཡོང་གི་ཡོད་རེད། དེ་ཡོང་དགོས་པའི་རྒྱུ་མཚན་དེ་བསམ་གཏན་མིག་སྒྲོན་གྱི་ནང་ལ་དེ་ནི་མདོ་དང་སྔགས་གཉིས་སུ་ཕྱེ། མདོ་ལ་རིམ་གྱིས་པ་དང་ཅིག་ཅར་བ་གཉིས་སུ་བཤད་དེ། རིམ་གྱིས་པ་དེ་རྒྱ་གར་གྱི་སློབ་དཔོན་ཀ་མ་ལ་ཤཱི་ལས་བཤད་པ་དེ་རིམ་གྱིས་པ་བཞག་ནི་ཅིག་ཅར་བ་དེ་ལ་སློབ་དཔོན་དྷརྨ་ཏཱ་ར་ནས་བརྒྱུད་པའི་བསམ་གཏན་གྱི་ཆོས་ལུགས་དེ་བཞག་ཡོད་རེད། འོ་དེ་རེད། མདོ་གི་སྐབས་ཀྱི་བཤད་པ་དེ་དེ་རེད། དེ་ལ་དང་པོ་གཞི་དང་ལམ་དང་འབྲས་བུ་ཟེར་ན་འདྲ་འདྲ། དང་པོ་ལྟ་གྲུབ་ཀྱི་སྐོར་བྱེ་བྲག་ཏུ་བཤད་པ་དང་། བྱུང་བ་གི་ཐོག་ནས་མར་དེ་གི་བྱུང་རབས་ལོ་རྒྱུས་ཀྱི་ཐོག་ནས་མར་གླེང་སློང་ནས་མར་གསུང་བ་དེ་གཉིས་ཡོད་རེད། དེ་འདྲ་ཡིན་དུས་བསམ་གཏན་ཅིག་ཅར་བའི་སྐོར་དེ་དེ་ནི་གནུབས་ཆེན་སངས་རྒྱས་ཤེས་ཀྱི་བསམ་གཏན་མིག་སྒྲོན་གྱི་ལེའུ་ཁ་ཤས་ཀྱི་ནང་ལ་ཐོན་གྱི་ཡོད་རེད། ད་ལེའུ་གཅིག་དེ་ཆེད་དུ་དེ་ཁོ་ན་ནང་གི་གསུང་གི་ཡོད་རེད། ཅིག་ཅར་བའི་སྐོར་རྐྱང་རྐྱང་གསུངས་བཞག་རེད། དེ་ལེའུ་དང་པོའི་ནང་ན་ད་མཁན་པོ་དྷརྨ་ཏཱ་ར་རྒྱ་ནག་ལ་ཕེབས་པའི་སྐོར་དེ་སྤྱིར་བཏང་གི་གསུངས་ཡོད་རེད། འོ་དེ་འདྲ་ད་འདི་ཚོ་ང་ཚོ་ཤེས་དགོས་ཀྱི་འདུག་བ། འོ་དེ་རེད། དེ་ནས་ད་དེ་རིང་མཁན་པོ་དྷརྨ་ཏཱ་ར་གི་རྒྱལ་པོ་ལ་ལན་དེ་འདྲ་ཞིག་གནང་རེད་ཟེར། དེ་འདྲ་རེད་པས་ཟེར་དྲིས་ཏེ། དེ་ནས་དེ་ལ་སློབ་དཔོན་གྱིས་ལན་དུ། དོན་དངོས་སུ་ཕན་ཡོན་མེད། སྔོན་བྱོན་དམ་པས་གསུངས་པ་ལ་ཐེ་ཚོམ་མ་བྱེད་ཅིག་རེད། ད་དེ་ཕན་ཡོན་མེད་ཟེར་ཡ་དེ་འགྲིག་གི་ཡོད་རེད། སོང་དེ་ཡིན་ད་སྒྲ་དྲང་ཐད་དུ་མར་གོ་བ་ལེན་པ་དེ་འགྲིག་འདུག་རེད། ད་རེད་བ། ད་བསམ་གཏན་གྱི་ཆོས་ལུགས་ཀྱི་ནང་ནས་བརྟག་འདོད་ཟེར་ན་འདྲ། ད་བསམ་གཏན་ཧུའེ་ནན་དེ་ཡང་ཁོ་ཚབ་མཚོན་རང་བཞིན་གྱི་མི་སྣ་ཡིན་དུས་ཁོང་གིས་ད་དེ་གི་དེང་སང་ང་ཚོ་བོད་པ་འགྲོ་སྟངས་ཡིན་ན་ད་དྷརྨ་ཏཱ་ར་གི་གསུང་དེ་ཁོ་རང་ཚོ་རྩ་བའི་ཡིག་ཆ་ཆགས་བསྡད་པ་ད། དེ་འདྲ་ཡིན་དུས་སྒྲ་ཇི་བཞིན་དུ་ཡིག་ཆ་དེ་མར་སིམ་གི་རེད་བ། འཛིན་གི་རེད་བ། དེ་འདྲ་ཡིན་དུས་ཨོ་ཕན་ཡོན་ཡོད་མ་རེད། སྔོན་བྱོན་དམ་པས་གསུངས་པ་ལ་ཐེ་ཚོམ་མ་བྱེད་ཅིག་ཟེར། ད་དེ་ཁོང་གི་ཡིག་ཆ་རེད། རྩ་བའི་རང་ལུགས་ཡིད་ཆེས་ཡིག་ཆ་ཆགས་འདུག་དེ་གོང་མ་ལིའང་ཝུའུ་ཡིས་སེམས་ལོག་པར་རྟོག་པས་བསླད་པས་ཡང་དག་པའི་ཆོས་མི་ཤེས་ཟེར། དེ་གནད་འགག་དེ་ག་རེ་རེད་ཟེར་ན་ཁོང་གི་སེམས་ལོག་རྟོག་པས་བསླད་དེ་ཡོད་རེད། ཆོས་མང་པོ་ཤེས་མ་རེད་ཟེར། དེ་མ་ཤེས་བཞིན་དུ་ཟེར་དེ་དཔེ་ཞིབ་ཆ་གནང་འདུག་བ། ཨ་ནི་དགོན་པ་བཞེངས། དགེ་འདུན་གྱི་སྡེ་བཙུགས། བསོད་སྙོམས་འབུལ་བ་ཅིས་ཀྱང་དེ་ལ་བསོད་ནམས་འདོད་པ་ཞེས་བྱ་བ་ཡིན་གསུངས་མ་གཏོགས་ཡང་བསོད་ནམས་ཡོད་མ་རེད། དགེ་བའི་ཕན་ཡོན་ཁྱོན་ནས་ཡོད་མ་རེད་གསུང་གི་ཡོད་མ་རེད། དེ་འདྲ་ཡིན་དུས་ཡང་ཕན་ཡོན་མེད་ཟེར་ཡོང་དུས་ཕན་ཡོན་ཁྱོན་ནས་ཡོད་མ་རེད་གསུང་གི་ཡོད་མ་རེད་ད། འདི་སྐབས་སུ་ཁོང་ཚོ་ཁོང་རང་གི་འཆད་སྟངས་དེ་ག་རེ་ཕན་ཡོན་དང་བསོད་ནམས་གཉིས་ཁ་ཁ་ཕྱེ་བཞག་ཡོད། འོ་དེ་འདྲ་རེད། དེ་འདྲ་ཡིན་དུས། ད་ལྟའི་སྤྱིར་བཏང་གི་དཔེར་ན་མངོན་པ་མཛོད་ཀྱི་ནང་ལ་བསོད་ནམས་བསོད་ནམས་མིན་མི་གཡོ་ལ་སོགས་པ་ཅིག་དེ་གི་བསོད་ནམས་དང་དགེ་བ་དང་དེ་ཚོ་ལ་ཡང་ཁྱབ་ཁོངས་ཁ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 ་ཡོད་རེད། ད་དེ་ང་ཚོ་མངོན་པ་གི་ནང་ལ་ཡང་བསོད་ནམས་དང་དགེ་བ་གཉིས་ཡིན་ཁྱབ་མཉམ་ཅིག་མ་རེད་བ། དེ་འདྲ་རེད། དེ་འདྲ་ཡིན་དུས་འདི་སྐབས་སུ་བསོད་ནམས་སོང་། འོ་ད་དེ། དཔེར་ན་ཚོགས་གཉིས་བསགས་འོང་དེ་དམིགས་བཅས་བསོད་ནམས་དམིགས་མེད་ཀྱི་ཡེ་ཤེས་ཟེར་བ་འདྲ་བོ་ང་ཚོ་ནམ་རྒྱུན་དེ་སྒྲུབ་ཡོད་རེད། གསུང་སྟངས་ཡོད་རེད། དགེ་འདུན་གྱི་སྡེ་བཙུགས་པ། བསོད་སྙོམས་འབུལ་བ་བཅས་ཀྱིས་ཀྱང་དེ་ལ་བསོད་ནམས་འདོད་པ་ཞེས། བསོད་ནམས་ནི་ཕན་ཡོན་དུ་མི་འགྱུར་རུང་ཞིང་ཕན་ཡོན་ནི་ཆོས་ཀྱི་སྐུ་ལ་མཆིས་པ་ལས། ད་དེ་ཕན་ཡོན་ཟེར་བའི་སྐབས་དེའི་སྐབས་འདིར་བསྟན་གྱི་ཕན་ཡོན་དེ་ཆོས་ཀྱི་སྐུ་ལ་མཆིས་པ་ལས་ཟེར་གྱི་ཁོ་རང་གི་སེམས་ཀྱི་གཉུག་མའི་སེམས་ཀྱི་གནས་ལུགས་ལ་རྟོགས་པ་དེ་འདྲ་ཞིག་རེད། ཨོ་ཡ། དེ་ནས་འདིའི་འོག་ལ་གོང་མ་ལིའང་ཝུའུ་དེའི་སྐོར་ལ་མཆན་གཅིག་བརྒྱབ་བཞག་འདུག་ད་ལྟའི་མཆན་དེ་ད་ལྟ་གོང་དུ་བཤད་པ་དང་གཅིག་པ་རེད། དཀོན་མཆོག་གསུམ་ལ་ལྷག་ཏུ་དད་པ་རེད། ཨ་ནི་རྒྱ་ནག་གི་བཙུན་པའི་དཀར་ཟས་བསྟེན་པའི་སྲོལ་ཐོག་མར་གཏོད་མཁན་ཁོང་རེད། དེ་བྱས་ནས་མར་དེ་གི་དེ་རེད། སྨྲས་པ་ཡིན་ནོ། ཕན་ཡོན་ནི་ཆོས་ཀྱི་སྐུ་ལ་མཆིས་པ་ལས་བསོད་ནམས་སྒྲུབ་པ་ལ་སྨྲས་པ་ཡིན་ནོ་ཞེས་བཀའ་གནང་ངོ་། ད་དེའི་འོག་ལ་ཡང་བསོད་ནམས་དང་ཕན་ཡོན་གྱི་ཁྱད་པར་ཞིབ་ཆ་གསུང་གི་འདུག་ཡང་སློབ་དཔོན་གྱིས་གསུངས་པ། དེའང་རང་བཞིན་མཐོང་བ་ནི་ཕན་པ་དང་། མཉམ་པར་སྙོམས་པ་ལ་ཡོན་ཏན་ཅེས་བྱའོ། ཕན་ཡོན་ཟེར་བ་དེ། རང་བཞིན་མཐོང་གནས་ལུགས་མཐོང་བ་ལ་ཕན་ཟེར། དེའི་མཉམ་པར་འབྱུང་བ་ལ་ཕན་ཡོན་ཟེར། ཡོན་ཏན་ཟེར། དེ་འདི་དེའི་མཉམ་པར་སྙོམས་ཟེར་བ་དེ་ཁོ་རང་དེའི་ངང་དེ་ལ་མ་བཅོས་པར་བཞག་པ་དེ། འགྱུ་དྲན་སྒྲིབ་ཐོགས་མེད་པ་དང་། རྟག་ཏུ་རང་བཞིན་མཐོང་བ་ནི། དོན་དམ་རྨད་དུ་བྱུང་བའི་ཤེས་པ་སྟེ་ཟེར། ད་འགྱུ་དྲན་སྒྲིབ་ཐོགས་མེད་པ་ཟེར་བ་དེ་སྒྲིབ་གཡོགས་མེད་པ་ཟེར་ན་འགྲིག་འགྲིག་ས་རེད། གང་ཀུན་མཁྱེན་ཀློང་ཆེན་གྱི་གསུང་དེ་འདྲ་ནང་ན་སྟོང་གསལ་སྒྲིབ་གཡོགས་བྲལ་བའི་ངང་ལ་གནས། སྒྲིབ་གཡོགས་བྲལ་བ་ཟེར་བ་ཀློང་ཆེན་གྱི་གསུང་མ་རེད། ཕལ་ཆེར་དེ་འཇིགས་ལང་གི་གསུང་ནང་ལ་དེ་འདྲ་ཡོད། དེ་སྒྲིབ་གཡོགས་བྲལ་བ་ཟེར། ད་སྐབས་དེ་ལ་ངའི་སེམས་ལ་སྒྲིབ་ཐོགས་མེད་པ་ཟེར་བཞག་ན་ད་གཡོགས་དང་ཐོགས་གཉིས་འདྲ་བོ་འདྲ་བོ་རེད། དེ་འགྱུ་དྲན་སྒྲིབ་གཡོགས་མེད་པ་ཟེར་ན་རེད། ད་སྒྲིབ་པ་དང་ཐོགས་སྒྲིབ་མེད་པ་ཟེར་ན་འདྲ། སྒྲིབ་ཐོགས་མེད་པ་ཟེར་ན་འདྲ། ཚིག་དེ་ག་རང་དཔེ་བཞག་རང་བཞིན་མཐོང་བ་ནི་དོན་དམ་འགྱུ་དྲན། འགྱུ་དྲན་ཟེར་བ་དེ་ག་རེ་ཟེར་དོན་དུ་ནི་འགྱུ་བ་དང་དྲན་སྣང་གི་རྣམ་པ་ག་འདྲ་བྱུང་ན་ཡང་དེའི་གི་དེ་གི་བར་དུ་མི་གཅོད་པར། དཔེར་ན་རྡོ་ཚན་གྱི་ཐང་དུ་ཁ་བ་བབས་པའམ་ཡང་ན་ཆུའི་རྦ་རླབས་ཆུ་ལ་ཐིམ་པ་ནང་བཞིན་གྱི་རྣམ་རྟོག་ཁོ་རང་རང་ཞི་རང་བྱུང་རང་ཞི་རང་ཞིར། མ་བཀག་རང་བྱུང་མ་འགྲངས་རང་ཞི་སྟེ། ཐ་སྙད་ཙམ་དུ་བསྒོམ། གང་གིས་ཤེས་ནས་རྩོལ་བ་གང་སྤངས་ཏེ། བཏང་སྙོམས་ཆེན་པོར་མ་བཅོས་ངང་བཞག་ན། ཐ་སྙད་ཙམ་དུ་བསྒོམ་ཞེས་དེ་ལ་བྱ་ཟེར། སྤ་རོ་རོང་ཟོམ་ཆེན་པོ་གི་ད་གཉན་ཆེན་སྤ་ཡང་གི་གསུང་དྲངས་ཡོང་དུས་དེ་འདྲ་དྲངས་གི་ཡོད་པ། ག་རེ་ཟེར་དང་ད་ནི། མ་བཀག་སྟེ་རང་བྱུང་མ་འགྲངས་ཏེ་རང་ཞི་ཟེར། དེ་ནི་མ་བཀག་རང་བྱུང་མ་འགྲངས་རང་ཞི་སྟེ། དེ་ནི་གང་གིས་ཤེས་ནས་རྩོལ་བ་གང་སྤངས་ཏེ། དེ་རྩོལ་བ་སྤངས་ནས་ནི་བཏང་སྙོམས་ཆེན་པོར་མ་བཅོས་པའི་ངང་ལ་བཞག་ན། དེ་ནི་ད་ག་རེ་རེད་ཟེར་ན་དེ་ཐ་སྙད་ཙམ་དུ་བསྒོམ་ཟེར་མིང་བཏགས་ཡོད་རེད། དོན་ལ་བསྒོམ་བྱ་སྒོམ་བྱེད་ཡོད་མ་རེད། འོ་དེ་འདྲ་གསུང་གི་ཡོད་ད། ཕན་ཡོན་ཞེས་བྱའོ། ཡ་ད་དེ་རེད། ད་ཡང་འདི་འོག་ལ་ཅིག་སྤྱིར་བཏང་གི་ཐ་སྙད་ཀུན་རྫོབ་ཀྱི་དབང་དུ་བཏང་བ་ཡང་ཕན་ཡོན་ཅིག་གསུང་གི་འདུག་ད་འདི་ ཡང་ནང་གི་སེམས་ལ་ཁེངས་པ་མེད་པ་ནི་ཕན་པ་སྟེ། ཕྱིའི་སྤྱོད་ལམ་གུས་ལུགས་དང་ལྡན་པ་ནི་ཡོན་ཏན་ནོ། ད་འདི་སྐབས་ཁེངས་པ་མེད་པ་ཟེར་བ་དེ་ངས་ཡར་བལྟས་ཏེ་མཐོ་ཙམ་གྱི་ནི་འགྲེལ་ན་བསམ་གྱི་ཡོད་རེད། གང་རེད་ཟེར་ན་ང་རྒྱལ་མེད་པ་རེད། ང་རྒྱལ་མེད་པ་དེ་འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱི་ཀློང་དུ་ང་རྒྱལ་མེད་པ་རེད། དེ་ཡིན་ཙང་དེ་གི་མདོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འབུམ་གྱི་ནང་ལ། དེ་གི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་ང་རྒྱལ་མ་མཆིས་པའི་སླད་དུ་ཉེ་བར་གནས་པར་རིག་པར་བྱའོ། དེ་འདྲའི་ཚིག་ཅིག་ཡོད་རེད། ངས་ཅིག་རྩ་ཅིག་ཡིན་ན་རག་གི་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་ང་རྒྱལ། ཡ་ད་ཅིག་ཨོ་ཡ། ད་འདི་ན། ཡ། འདི་ན་འདུག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཇིག་རྟེན་ལས་འདས་པའི་ཆོས་ལ་སྤྱོད་ཅིང་། སྦྱིན་པ་གཏོང་བ་ན་སྦྱིན་པ་ཡང་མི་དམིགས། གཏོང་བ་ཡང་མི་དམིགས། ལེན་པ་ཡང་མི་དམིགས་ཏེ་ཟེར། ད་དེ་འཁོར་གསུམ་རྣམ་པར་དག་པ་རེད་བ། བཅོམ་ལྡན་འདས་དེ་ལྟར་ན་ཡུམ་ལ་སྤྱོད་པ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཡོངས་སུ་དུལ་བ་དང་ང་རྒྱལ་མ་མཆིས་པའི་སླད་དུ་ཉེ་བར་གནས་པར་འགྱུར་རོ། ད་དེ་རེད། ལེགས་བཤད་གསེར་ཕྲེང་གི་ནང་ལ་ད་འདི་དྲངས་འདུག་དྲངས་ཡོད་རེད། ལེགས་བཤད་གསེར་ཕྲེང་གི་ནང་ལ་དྲངས་ཡོད། ཡིན་ནའང་རྩ་བའི་ཆ་ནས་ཡིན་ན་ད་དེ་བཀའ་འགྱུར་ནང་ལ་རྟག་པར་མཐོང་གི་ཡོད་རེད་འདི། དེ་འདྲ་ཡིན་དུས་ང་རྒྱལ་མ་མཆིས་པའི་སླད་དུ་ཉེ་བར་གནས་པར་རིག་པར་བྱའོ་ཟེར་བའི་ཚིག་དེ་དེ་འདྲ་རེད། ང་རྒྱལ་མ་མཆིས་པའི་སླད་དུ་ཉེ་བར་གནས་པར་འགྱུར་རོ་ཟེར། ད་ངའི་ཁ་ནང་ལ་གནས་པར་རིག་པར་བྱའོ་ཟེར་ཞིག་ཡོད། ད་གང་ལྟར་ཁྱད་པར་མི་འདུག་ད་དེ་རྒྱུ་མཚན་གང་རེད་ཟེར་ན་རེད། སྦྱིན་པ་གཏོང་བ་ན་ཡང་སྦྱིན་པ་ཡང་མི་དམིགས། གཏོང་བ་ཡང་མི་དམིགས། ལེན་པ་ཡང་མ་དམིགས་ཏེ། དེ་ལྟར་སྤྱོད་པའི་བྱང་ཆུབ་སེམས་དཔའ་ཆེན་པོ་དེ་དུལ་བ་རེད། ང་རྒྱལ་མེད་པ་རེད་གསུངས་འདུག་བ། དེ་ཡིན་ད་ཡིན། ང་རྒྱལ་སྐྱེ་ཡོང་ས་ཁོ་རང་ཡོད་མ་རེད། ང་རྒྱལ་གྱི་རི་བོ་བསྙིལ་བ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ང་རྒྱལ་གྱི་མཆོག་མེད་པའི་མཆོག་ཏུ་གྱུར་པ་ཡིན་པའི་རྒྱུ་མཚན་དེ་ངར་འཛིན་གྱི་གཉེན་པོ་ཡིན། ང་རྒྱལ་ཡོད་མ་རེད། ང་རྒྱལ་གྱི་མང་པོ་ཡོད་རེད། ང་རྒྱལ་དེའི་ནང་ཚང་མ་འདི་ངར་འཛིན་གྱི་རྩ་བ་ཅན་རེད་བ། དེ་འདྲ་ཡིན་དུས་འདིའི་སྐབས་སུ་ཡང་དེ་གནས་ལུགས་ཀྱི་ངོ་བོ་རྟོགས་སོང་ན་དེ་ནི་སེམས་ལ་ཁེངས་པ་མེད་པ་ནི་ཕན་པ་དང་། ཕྱིའི་སྤྱོད་ལམ་གུས་ལུགས་དང་ལྡན་པ་ནི་ཡོན་ཏན་ནོ་ཟེར་བ་དེ། དེ་ནི་གུས་ལུགས་དང་ལྡན་པ་དེ་དུལ་བ་རེད་བ། དུལ་བ་རེད། ཐུགས་ཐག་ཤེས་ཤིང་དུལ་བ། སྒོམ་དང་ཉོན་མོངས་མེད་པ། དངོས་གནས་འདིའི་ཚིག་འདི་ཚོ་ཡང་ད་ལྟ་འདི་གི་གསེར་ཕྲེང་གི་ནང་ལ་དྲངས་ཡོད་པ་དང་། ད་ལྟ་བཀའ་འགྱུར་གྱི་ནང་ན་ཡོད་པ་དེ་ལུང་དེ་དང་ཕར་སྦྱར་ཡོང་ན་དཔེ་ཡག་པོ་ཅིག་གོ་གི་འདུག་བ། རང་བཞིན་ལས་ཆོས་ཐམས་ཅད་ལ་རྣམ་པར་གཞག་པ་ནི་ཕན་པ་དང་། སེམས་ཉིད་བློ་དང་བྲལ་བ་ནི་ཡོན་ཏན་ཡིན་ནོ། གནས་ལུགས་ཀྱི་ངང་དང་མ་བྲལ་ན་ཕན་པ་རེད། དྲི་མ་དང་བྲལ་བར་ཉེ་བར་སྤྱོད་པ་ནི་ཡོན་ཏན་ཡིན་ནོ། སུ་གང་ཞིག་གིས་ཆོས་ཀྱི་དགེ་བའི་ཕན་ཡོན་འཚོལ་བ་ནི་འདི་ལ་བརྟེན་ནས་འདི་ལྟར་བྱ་བ་སྟེ། དེ་ནི་ཡང་དག་པའི་ཕན་ཡོན་ཡིན་ནོ་ཟེར། ད་དེ་རེད། ཕན་ཡོན་དེ་འདྲ་རེད། གལ་ཏེ་ཕན་ཡོན་ཉམས་སུ་ལེན་པ་གང་དག་ཞིག་ཡིན་ཕྱིན། སེམས་ཀྱིས་གཞན་ལ་མཐོང་ཆུང་མི་བྱེད་ཅིང་། རྟག་ཏུ་ཀུན་ལ་གུས་པ་དང་ལྡན་པར་བྱའོ། ཡིན་ད་ཡིན། གསོན་ཐུག་ལ་རུས་པར་རྡོག་པའི་རྣམ་པ་དང་། ཤི་ཐུག་ལ་གསོན་མར་བཏབ་པ་ནང་བཞིན་ཟེར། ཁྱེད་རང་ཆོས་ཉམས་སུ་བླངས་ཏེ་དེ་འདྲ་ཅིག་དགོས་རེད་གསུང་གི་ཡོད་རེད་བ། དེ་ཡང་གཙོ་བོ་རང་གི་གནས་ལུགས་མཐོང་བའི་ཁྱེད་རང་དེ་གུ་ཡངས་ཡངས་པ་བློ་བདེ་གི་ངང་དུ་གྱུར་ན་ཨ་ནི་དེ་འདྲ་ཡོང་གི་ཡོད་རེད། བཅོས་མིན་དུ་ཡོང་གི་ཡོད་རེད། རྩོལ་བ་མེད་པར་ཡོང་གི་ཡོད་རེད། གཞན་གྱི་གནོན་ཤུགས་དང་དེ་འདྲའི་གི་ཅིག་བཀའ་གནང་བཞག་པ་མ་ཡིན་པ། རང་བཞིན་གྱིས་དེ་ནི་སྦྲུལ་གྱི་མདུད་པ་བཤིག་པ་ནང་བཞིན་ཅིག་ཡོང་གི་ཡོད་ས་རེད། དེ་འདྲ་ཡིན་དུས། གཞན་ལ་བརྙས་ཤིང་རང་རློམ་གྱི་ང་རྒྱལ་རྒྱུན་མི་འཆད་པའི་ཕན་པས་དབེན་པ་ཡིན་ན། ད་ཕན་པ་མེད་པ་དེ་ཚོ་དེ་འདྲ་རེད། རང་གཤིས་ཟོལ་ཟོག་ཆེ་ཞིང་མི་བདེན་པ་ནི་ཡོན་ཏན་གྱིས་དབེན་པ་ཡིན། ལར་རང་ལ་ང་རྒྱལ་གྱི་རློམ་པ་ཆེན་པོ་ཡོད་པ་འདི་རྟག་ཏུ་གཞན་ཐམས་ཅད་ཁྱད་དུ་བསད་པའི་དབང་གིས་བྱུང་བ་ཡིན་ནོ་ཟེར་ཏེ། གཞན་ལ་མཐོང་ཆུང་དང་ཁྱད་གསོད་བྱས་ན་དེ་ནི་ང་རྒྱལ་ཅན་ཆགས་ཀྱི་རེད། གཞན་གྱི་ཡོན་ཏན། དེ་ཡང་འཇིག་རྟེན་གྱི་ཡོན་ཏན་ཡང་གཞན་མི་སོ་སོ་ལ་ཡོན་ཏན་རེ་ཡོད་རེད། འཇིག་རྟེན་ལས་འདས་པའི་ངོས་ནས་བསམ་བློ་བཏང་ན་ཐམས་ཅད་དག་པ་རབ་འབྱམས་ཡིན་ན་དེ་ནི་དེ་རང་བཞིན་གྱིས་གུས་པ་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས་རྣམ་པར་དག་པ་ཟེར་བ་དེ་དེ་འདྲ་རེད། ཀྱེ་དགེ་བའི་བཤེས་གཉེན་དྲན་པ་བར་མཚམས་མེད་པ། ད་འདི་རེད། དྲན་པ། འདི་གི་མ་ཡེངས་དྲན་པ་ཟབ་པའི་དགོངས་པ་ཟེར་བ་དང་། དྲན་ཟིན་རང་ལོག་གི་དགོངས་པ་ཟེར་བ་དང་། དྲན་པའི་ངང་དང་མ་བྲལ་བ་ཟེར་བ་དེ། འདི་དྲན་པ་དེ་མཚམས་མཚམས་མ་དགག་ཕྱོགས་ནས་དེ་གསུངས་བཞག་པ། མཚམས་མཚམས་མ་སྒྲུབ་ཕྱོགས་ནས་གསུངས་བཞག་པ་མང་པོ་ཡོད། འདི་སྐབས་སུ་དྲན་པ་ཟེར་བ་དེ། དེ་འགྱུ་དྲན་གྱི་དྲན་པ་དེ་ངོ་ཤེས་ཡིན་པའི་གནས་བབ་དེ་མུ་མཐུད་ནས་རྒྱུན་འཁྱོངས་བྱས་པ་ཡིན་ན་ནི་དྲན་པ་བར་མཚམས་མེད་པར་ཕན་པ་ཟེར་བ་དེ་རེད། སེམས་དང་སྤྱོད་པ་དྲང་ཞིང་སྙོམས་པ་ནི་ཡོན་ཏན་ཡིན་ནོ་ཟེར་རེད། དེ་ལ་བརྟེན་ནས་ད་སེམས་དང་སྤྱོད་པ་ཐམས་ཅད་དྲང་ཞིང་སྙོམས་པ་དང་། མཐར་མ་ལྷུང་བ་དང་། དེ་ལྟ་བུའི་ཐུགས་ཐག་ཞི་ཞིང་དུལ་བ་དེ་བྱུང་བ་ཡིན་ན་དེ་ནི་ཡོན་ཏན་རེད། རང་གི་སེམས་འཆོས་པ་ནི་རེད། ད་དེ་ཕན་པ་དང་ཡོན་ཏན་གྱི་ཕན་ཡོན་ཟེར་བ་དེ་གི། དེ་གི་ངེས་ཚིག་ཟེར་ན་འདྲ། དེ་རྣམ་གྲངས་ཁ་ཤས་ཅིག་མ་རུ་བཀྲལ་རེད། ད་རང་གི་སེམས་ཡར་འཆོས་པ་དེ་ནི་ཕན་པ་རེད། ལུས་འཆོས་པ་དེ་ཡོན་ཏན་རེད་ཟེར་དེ་གོ་རྒྱུ་དཔེ་འདུག་ག། དེ་འདྲ་ཡིན་དུས་ཀྱི་ཕན་པ་ཟེར་བ་དེ་སེམས་འཆོས་རེད། ཨ་ནི་སེམས་འཆོས་ན་དེ་ཅིག་དེ་ལུས་དེའང་རང་བཞིན་གྱིས་འཆོས་ཡོང་གི་རེད། གང་རེད་ཟེར་དང་ད་ནི་ང་ཚོ་རྣམ་པར་རིག་བྱེད་མ་ཡིན་པ་དང་རིག་བྱེད་ཟེར་བ་ཞིག་ཡོད་པ། སངས་རྒྱས་ཀྱི་གསུང་གི་ནང་ན་ཡང་བསམ་པ་ནང་ན་ཡོད་པ་ཀུན་ཕྱི་རོལ་དུ་ནི་ཉེ་བར་དམིགས་ཟེར་ནས། བསམ་པ་ནང་ན་ག་རེ་ཡོད་པ་དེ་ཕྱི་ལོགས་ལ་དེ་ནང་བཞིན་གྱིས་མཐོང་གི་ཡོད་རེད། ང་ཚོ་གི་ནམ་རྒྱུན་ལུས་དགེ་སྡིག་ཐམས་ཅད་ཀྱི་གཡོག་པོ། སེམས་དགེ་སྡིག་ཐམས་ཅད་ཀྱི་རྒྱལ་པོ་གསུང་དགོས་རྒྱུ་མཚན་ཡང་དེ་རེད། འོ་དེ་འདྲ་ཡིན་དུས་ད་རང་གི་སེམས་དེ་འཆོས་པ་དེ་ཕན་པ་རེད། རང་གི་ལུས་འཆོས་པ་དེ་ཡོན་ཏན་རེད་གསུངས་འདུག་བ། ཀྱེ་དགེ་བའི་བཤེས་གཉེན། དེ་ཡང་ཕན་ཡོན་ངེས་པར་དུ་རང་བཞིན་ནང་ནས་མཐོང་བ་རེད། ད་དེ་སྐབས་དེར་གོང་མ་ལེའུ་དེ་ལ་སློབ་དཔོན་ཆེན་པོ་དྷརྨ་ཏཱ་ར་གིས་གསུངས་པའི་ཕན་ཡོན་ཅེས་པ་དེ་ག་འདྲ་ཅིག་རེད་གསུངས་ཏེ། ཧུའེ་ནན་གྱིས་དེ་ལ་འགྲེལ་བཤད་ཚ་ཐག་ཆོད་ཅིག་བརྒྱབ་ཡོད་ད། བྱས་ཙང་ཧུའེ་ནན་འདི་ཡི་གེ་ཤེས་གི་མ་རེད་གསུང་གི་ཡོད་རེད། དཔེ་ཆ་ལྟ་མྱོང་མ་རེད་གསུང་གི་ཡོད་རེད། ཡིན་ནའང་རང་བཞིན་མཐོང་ནས་དེ་ནི་གནས་ལུགས་ཀྱི་རྟོགས་པ་རྒྱུད་ལ་སྐྱེས་ནས་དེ་ནི་དོན་ལ་ངེས་པའི་གདེང་རྙེད་ན་སེམས་ལ་ཆུ་གཏེར་འབུམ་ཕྲག་རྡོལ་གསུང་བ་ནང་བཞིན་ཆགས་པ་རེད། དེ་འདྲ་ཡིན་དུས་དགེ་བའི་བཤེས་གཉེན། དེ་ཡང་ཕན་ཡོན་ནི་ངེས་པར་དུ་རང་བཞིན་ནང་ནས་མཐོང་བ་ལ་བྱ་ཡི། སྦྱིན་པ་དང་མཆོད་པ་ལས་ཐོབ་པ་ནི་མ་ཡིན་ཏེ། འདི་ནི་བསོད་ནམས་དང་ཕན་ཡོན་གྱི་ཁྱད་པར་ཡིན་ནོ། རེད། ཕྱི་ལོགས་ལ་དེ་འདྲའི་ཕྱི་ལོགས་ནས་བཙལ་ཡ་ཞིག་མ་རེད་གསུངས་དེ་རེད། ད་ཡིན་ན་དེ་ཙ་དེ་སོགས་ཕན་ཐོགས་ཀྱི་རེད་པས་ཟེར་ན་ཕན་ཐོགས་མ་རེད་གསུངས་པ། ཁྱད་པར་དུ་འཁོར་གསུམ་དམིགས་མེད་ཀྱི་ཤེས་རབ་ལ་སོགས་པ་རྩིས་ཟིན་ན་ད་ཕན་ཐོགས་ཡིན་པ་ཡིན་པ་རེད། མ་གཏོགས་དེ་དང་ཁ་བྲལ་ན། དེ་ཡོད་མ་རེད། དེ་ཁ་བྲལ་གྱི་ཡོད་པ་དེ་སྒང་ལ་དེ་ཁོང་གིས་གསུངས་སོང་ང་། གོང་མ་གླང་པོ་ཡི་སེམས་ལོག་པར་རྟོག་པས་བསླད་པས་ཟེར། འོ་དེ་འདུག་བ། དེ་ཐེ་ཚོམ་དང་བཅས་པའི་སྒོ་ནས་དང་དེ་ལྟ་བུའི་ཕྱིན་ཅི་ལོག་གོ་ད། མདོར་ན་གནས་ལུགས་ཀྱི་ལྟ་བ་རྟོགས་ཡོད་མ་རེད། དེ་རྒྱལ་པོ་ཆེན་པོ་ཡིན་པ་དང་དཀོན་མཆོག་ལ་དད་པ་ཡོད་པའི་རྒྱུ་མཚན་གྱིས་ཡིན་གཅིག་མིན་གཅིག་དགེ་བ་དེ་མཆོག་ཏུ་གྱུར་པ་ཞིག་ཡིན་ཆགས་ཀྱི་རེད་པས། དེ་ངེས་པ་ཡོད་མ་རེད། རྒྱལ་པོ་གསལ་རྒྱལ་གྱི་ང་ཚོ་འཕགས་པ་གྲོང་ཁྱེར་གྱི་འཚོ་བ་ཟེར་བ་དེ་ཁྱེད་རྣམ་པས་གཟིགས་མྱོང་ཡོད་ཀྱི་རེད། ད་མདོ་དེ་ཚོ་ལྟ་ཡ་དེ་གལ་ཆེན་པོ་རེད། འཕགས་མ་གྲོང་ཁྱེར་གྱི་འཚོ་བ་གི་ནང་ལ། འཕགས་པ་གྲོང་ཁྱེར་གྱི་འཚོ་བ། དེའི་ནང་ལ་དེ་གི་དེ་རྒྱལ་པོ་གསལ་རྒྱལ་གྱིས་བསང་ཆེན་པོ་སྟོང་ཕྲག་མང་པོ་ནང་མར་མེ་སྤར་ཡ་ལ་སོགས་པ། དེ་བཞིན་གཤེགས་པ་འཁོར་དང་བཅས་པ་ལ་བསྙེན་བཀུར་བྱས་པའི་ཕན་ཡོན་དང་། དབུལ་མོ་ཞིག་གིས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྒོ་ནས་མར་མེ་ཆུང་ཆུང་ཞིག་སྤར་བའི་ཕན་ཡོན་གཉིས་ཀ། དེ་མར་མེ་ཆུང་ཆུང་སྤར་བའི་ཕན་ཡོན་དེ་རྒྱལ་པོ་གསལ་རྒྱལ་གྱི་ཉིན་མང་པོ་ལ་བསྟུད་མར་ད་ཅིག་གི་ང་ཚོའི་དེང་སང་བཤད་སྟངས་ཡིན་ན་ཌོ་ལར་ས་ཡ་མང་པོ་གི་འགྲོ་སོང་བཏང་ནས་སངས་རྒྱས་བཅོམ་ལྡན་འདས་སྣེ་ལེན་བྱས་ཡོད་ས་རེད། དེ་ཡིན་ནའང་དེ་ལས་ཀྱང་དབུལ་མོ་དེ་གི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་རློམ་སེམས་མེད་པའི་དགེ་བ་དེ་ཨང་དང་པོ་ཆགས་སོང་བ་དང་། རྗེས་སུ་ཡི་རང་བའི་དགེ་བ་དེ་ཨང་དང་པོ་ཆགས་སོང་བ་སྐོར་དེ་འཕགས་པ་གྲོང་ཁྱེར་གྱི་འཚོ་བ་ཟེར་བའི་མདོ་དེའི་ནང་ལ་ཡོང་གི་ཡོད་རེད། དེ་ནང་བཞིན་ཡིན་དུས་མདོར་ན། ཆོས་ཟེར་བ་དེ་ཚོ་གནད་ཅིག་ཤེས་དགོས་ཡོད་ས་རེད། ད་དེ། དེས་ན་གོང་མ་ལེའུ་གི་ཡི་བདེན་དོན་མ་ཤེས་པའི་སྐྱོན་ཡིན་གྱི་བདག་གི་མེས་པོ་དམ་པའི་ཉེས་པ་མ་ཡིན་ནོ་ཟེར་རེད། ད་གོང་གི་དེ་གི་མེས་པོ་ད་ངའི་མེས་པོ་དམ་པ་དེ་ད་ཙུའུ་ཧྲི་དེ་གི་སྐྱོན་མ་རེད་ཟེར། གོང་མ་ལེའུ་གི་ཁོ་རང་གི་ཧ་གོ་གི་མེད་ཙང་ཁོ་རང་ཕན་ཡོན་མེད་རེད་མ་གཏོགས། ངའི་ད་ལྟ་མེས་པོ་སློབ་དཔོན་དྷརྨ་ཏཱ་ར་གི་བཀའ་མོལ་གནང་སྟངས་ལ་ནོར་འཁྲུལ་ཡོད་མ་རེད་གསུངས་འདུག་བ། ད་ཕ་རྗེས་བུ་འཇུག་ཡ་རབས་དམ་པའི་སྲོལ་ཟེར། འཇམ་མགོན་མི་ཕམ་རིན་པོ་ཆེ་གི་ཨ་མྱེས་དམ་ཆོས་ལ་ཁྱེད་རང་རྙིང་མ་ཅིག་ཡིན་པའི་ཆ་ནས་རྙིང་མ་གི་དེ་གི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དེ་ཡག་པོ་ཅིག་བདག་པོ་རྒྱབ་དགོས་རེད། དེ་ཕ་རྗེས་བུ་འཇུག་ཡ་རབས་དམ་པའི་སྲོལ་རེད་གསུངས་རེད། ད་དེ་ང་ནི་ས་དགེ་བཀའ་རྙིང་སུ་ཡིན་ན་གཞན་ལུགས་དག་སྣང་ཕྱོགས་མེད་དུ་སྦྱང་བའི་སྒོ་ནས་ནི་རང་ལུགས་དང་རང་གི་སྐྱེས་བུ་དམ་པ་དམ་པ་གོང་མ་རྣམས་ཀྱི་གསུང་སྒྲོས་དེ་དེ་མ་ནོར་བ་ཞིག་འཛིན་ཤེས་དགོས་ཀྱི་ཡོད་པ་དེ་གནད་འགག་ཆེན་པོ་རེད་བ། འོ་དེ་རེད། འོ་ཡ་ད་དེ་རང་དེ་འདྲའི་ཅིག་གི་བཞག་ཟེར་ལགས་སོ།